ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་ནས་ཉམས་ལེན་བྱེད་སྟངས་དེ་ག་འདྲ་རེད་ཟེར་ན། ཚུལ་ཁྲིམས་ཟེར་ན་དེ་ནི་ཚུལ་དང་མཐུན་པའི་གི་ཁྲིམས། ཚུལ་དང་མཐུན་པ་ཟེར་ན་ད་ཆོས་དང་འཇིག་རྟེན་གྱི་ལམ་ལུགས་དང་མཐུན་པའི་གི་ཁྲིམས་ཅིག་དེ་འདྲའི་གི་ཚུལ་དང་དེ་འདྲའི་གི་ལུགས་ཅིག་གསུང་བ་དེ་འདྲའི་གི་དེ་ནི་ཁྲིམས་ཅིག་ལ་ཚུལ་ཁྲིམས་ཟེར་རེད། ད་ཚུལ་ཁྲིམས་ཞེས་པའི་བོད་རང་གི་ཚིག་གི་ཐོག་ལ་གོ་བ་བླངས་ན་དེ་འདྲ་ཞིག་ལེན་ཆོག་པ་རེད། དེ་ནས་རྒྱ་གར་གྱི་སྐད་དོད་ལ་ཚུལ་ཁྲིམས་ཟེར་རྒྱུ་དེ་ལ་ཤི་ལ་ཟེར་རེད། ཤི་ལ་ཟེར་རྒྱུ་དེ་བསིལ་བ་ཐོབ་པ་ལ་འཇུག་རེད། དེ་ནས་སྡུག་བསྔལ་དང་ཉོན་མོངས་པའི་གི་ཚ་གདུང་ལས་ཐར་ནས་དེ་ནས་དེ་བསིལ་བ་ཐོབ་པ་དེ་འདྲའི་གི་ཚ་ཡི་གི་སྡུག་བསྔལ་ལས་སྐྱོབ་པ་བྱེད་པའི་གི་ཐབས་ཅིག་རེད། དེ་ལ་ཚུལ་ཁྲིམས་ཟེར་རེད་གསུངས་པ་རེད། དེ་ནས་ཚུལ་ཁྲིམས་ཟེར་རྒྱུ་དེ་ཚུལ་ཁྲིམས་ཟེར་རྒྱུ་དེ་ལ། སོ་སོ་ཐར་པ་གི་སྡོམ་པ་ཟེར། སྡོམ་པ་རིགས་བདུན་རིགས་བརྒྱད་ཟེར། དགེ་བསྙེན་ཟེར་མཁན་འདྲ། དགེ་ཚུལ་སློང་ཟེར་མཁན་འདྲ། དེ་འདྲ་གི་སྡོམ་པའི་གི་དབྱེ་བ་དེ་ངོ་བོ་དང་རྟེན་དེ་འདྲ་གི་སྒོ་ལ་ཕར་བཤད་འགྲོ་དུས་རྣམ་གྲངས་མང་པོ་བཤད་ཀྱི་ཡོད་རེད། དེ་ཡིན་ནའང་ད་ང་ཚོ་ནམ་རྒྱུན་ཚུལ་ཁྲིམས་སྲུང་སྟངས་དེ་ལ་གྲྭ་པ་རབ་ཏུ་བྱུང་བ་གི་ཚུལ་ཁྲིམས་སྲུང་སྟངས་དང་དད་ལྡན་མང་ཚོགས་རྣམ་པ་གི་ཚུལ་ཁྲིམས་སྲུང་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད། དེའི་ནང་ནས་དད་ལྡན་མང་ཚོགས་རྣམས་ཀྱི་ཚུལ་ཁྲིམས་སྲུང་སྟངས་ཀྱི་སྐོར་ནས་ཤོད་རྒྱུ་ཡིན། ཕ་རོལ་ཏུ་ཕྱིན་པ་དྲུག་ཡོད་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་སྦྱིན་པའི་ཕར་ཕྱིན་ཁ་སང་སྔན་མ་ལ་བཤད་ཚར་སོང་བ་རེད། དེ་ནས་དེ་རིང་ཚུལ་ཁྲིམས་ཀྱི་སྐོར་ནས་ཤོད་རྒྱུ་ཡིན། དེ་ནས་ཚུལ་ཁྲིམས་ཟེར་རྒྱུ་དེ་དད་ལྡན་མང་ཚོགས་ཐམས་ཅད་ཀྱིས་དཔེར་ན་ལུས་ཀྱི་ཚུལ་ཁྲིམས་སྲུང་རྒྱུ་ངག་གི་ཚུལ་ཁྲིམས་སྲུང་རྒྱུ་ཟེར་གཉིས་ཡོད་རེད། དེ་ནས་ལུས་ཀྱི་ཆང་རག་མི་འཐུང་རྒྱུ། དེ་ནས་དག་མི་འཐེན་རྒྱུ། དེ་ནས་རྐུ་མི་བྱེད་རྒྱུ། དེ་ནས་འདོད་ལོག་མི་སྤྱོད་རྒྱུ། ད་དེ་སོགས་ལུས་ཀྱི་ཚུལ་ཁྲིམས་སྲུང་སྟངས་རེད། ལུས་ཀྱི་ཚུལ་ཁྲིམས་སྲུང་ཟེར་ཆོག་རེད། དེ་ནས་ལུས་ཀྱི་ཚུལ་དང་མཐུན་པའི་ཁྲིམས་སྲུང་ཟེར། ཚུལ་དང་མཐུན་པའི་ཁྲིམས་སྲུང་ཟེར། ད་ལྟ་དུས་ཚོད་འདི་ལྟ་བུ་ལ་གཏོང་ཡོད་ན་དེ་ནས་ལུས་པོ་འཕྲོད་བསྟེན་ཡག་པོ་བྱེད། ལུས་ཡག་པོ་སྲུང་རྒྱུ་དེ་ཡང་ད་ལུས་ཀྱི་སྤྱོད་ལམ་ཚུལ་དང་མཐུན་པའི་གི་གོམས་གཤིས་དང་སྤྱོད་ལམ་ཡོད་རེད། ཚུལ་དང་མཐུན་པའི་གི་གོམས་གཤིས་དང་སྤྱོད་ལམ་དེ་འདྲ་ཡག་མོ་སྲུང་ན་དེ་ཡང་ཚུལ་ཁྲིམས་ཟེར། ཚུལ་ཁྲིམས་ཕྱོགས་གཏོགས་འགྱུར་བ་རེད། དཔེར་ན་ལུས་ཀྱི་དེ་ནས་ཆང་རག་འཐུང་རྒྱུ་འདྲ། དག་འཐེན་རྒྱུ་འདྲ། སྣ་འཐེན་རྒྱུ་འདྲ་འདྲ། དེ་ནས་གྲི་དང་མཚོན་ཆ་དེ་འདྲ་འཁུར་རྒྱུ་བཏགས་རྒྱུ་འདྲ་འདྲ། དེ་ནས་ལུས་ལ་གཙང་སྦྲ་མ་བྱས་པ། དེ་ནས་དྲི་མ་མང་པོ་བྱེད། དེ་ནས་མགོ་དང་ཁ་ངོ་ཐམས་ཅད་གོས་ཐམས་ཅད་ལུས་པོ་ཐམས་ཅད་དྲི་ནག་གི་ཡོག་གི་བྱས་ནས་འགྲོ་འདུག་པ་འདྲ། དེ་ནས་དེ་འདྲ་མི་བཟོ་ནས་ལུས་གཙང་སྦྲ་ཡག་པོ་བྱེད་རྒྱུ། དེ་ཡང་ལུས་ཀྱི་ཚུལ་ཁྲིམས་ཀྱི་ཆ་གཏོགས་རེད། ཚུལ་ཁྲིམས་སྲུང་ཡས་ཀྱི་ཁོངས་གཏོགས་འགྲོ་ཐུབ་པ་རེད། དེ་ནས་ཤ་ཟ་རྒྱུ་སྤོང་རྒྱུ། དེ་ནས་ཤ་གཏན་སྤོང་བྱེད་ཐུབ་ན་དེ་རེད། དེ་འདྲ་མ་ཐུབ་ན་ཉ་དང་ཚལ་རྒྱན་འདྲ་ལ་ངེས་པར་སྤོང་ཐུབ་ན་དེ་ནས་ཚུལ་ཁྲིམས་ཀྱི་ཕྱོགས་གཏོགས་རེད། སྲོག་གཅོད་སྤོང་ཡས་ཀྱི་ཕྱོགས་མཐུན་ཟེར་རྒྱུ་དེ་རེད། དེ་ནས་ལུས་ཀྱི་ཚུལ་དང་མཐུན་པ་ཚུལ་དང་མི་མཐུན་པ། དེ་ནས་འགྲོ་མི་ཉན་ས་འགྲོ། འཆམ་མི་ཉན་ས་འཆམ། ཟ་མི་ཉན་ས་ཟ། འཐུང་མི་ཉན་ས་འཐུང་། ལས་མི་ཉན་ས་ལས། དེ་ནས་དེ་འདྲའི་ཆང་རོ་ཨང་རོ་བཟའ་རོ་གླེན་ལྐུགས་བྱས་འགྲོ་འདུག་རྒྱུ་དེ་དེ་ནས་ལུས་ཀྱི་ཚུལ་ཁྲིམས་ཉམས་པ་རེད། དེ་འདྲའི་མི་བཟོ་ནས་དེ་ནས་ཚུལ་དང་མཐུན་པ་ཟེར་རྒྱུ་དེ་ལུས་འཕྲོད་བསྟེན་ཡག་པོ་བྱེད། གཙང་སྦྲ་ཡག་པོ་བྱེད། དེ་འདྲའི་དེ་དེ་ནས་ལུས་ཀྱི་ཚུལ་ཁྲིམས་སྲུང་སྟངས་སྐོར་རེད། དེ་ནས་ཟ་མ་ཡིན་ན་ལུས་ཀྱི་ཟ་མ་དེ་ཟ་དུས་ཚོད་རན་པ་བྱེད། ཧ་ཅང་ཟ་ཆེ་ནས། དེ་ནས་ཟས་སྙིགས་ཀྱི་རིགས་ཡོང་དུས་ག་ཐེ་གང་ཐེ་བྱས་ནས་ཕར་ཟ་རྒྱུ་ཟ་འཐུང་རྒྱུ་འཐུང་། དེ་ནས་དེ་འདྲ་བྱས་ན་དེ་ནས་ལུས་ཀྱི་ཚུལ་ཁྲིམས་ཕྱོགས་མཐུན་ཉམས་པ་རེད། ལུས་ཀྱི་ཚུལ་ཁྲིམས། དེ་ནས་ལུས་ཀྱི་སྒོ་ནས་དཀོན་མཆོག་ལ་དད་པ་དང་གུས་པ་བྱེད། ཕྱག་འཚལ། དེ་ནས་སྐོར་ར་བྱེད། དེ་ནས་འཁོར་ལོ་བསྐོར། དེ་ནས་སྨྱུང་གནས་འདུག་ལུས་ཀྱི་དཀའ་ཐུབ་བྱེད། གཙང་སྦྲ་བྱེད། དེ་རྣམས་ལུས་ཀྱི་ཚུལ་ཁྲིམས་སྲུང་སྟངས་ཀྱི་སྐོར་རེད། དེ་ནས་ལུས་ཀྱི་བག་བྱེད་རྒྱུ། ཤོ་བྱེད་རྒྱུ་དེ་འདྲ་དེ་སྤང་། དེ་ལུས་ཀྱི་ཚུལ་ཁྲིམས་སྲུང་སྟངས་ཀྱི་སྐོར་རེད། དེ་འདྲ་སྤངས་ན་ལུས་ཀྱི་ཚུལ་ཁྲིམས་སྲུང་བ་རེད། ལུས་ཀྱི་རྗེ་རེ་འཛིན་མི་དགོས། གཞན་ལ་དེ་ནས་རྡུང་རྒྱུ། རྡོ་དང་དབྱུག་པ་ལ་སོགས་པ། དེ་ནས་གཞན་ལ་བརྡེག་རྒྱུ། དེ་ནས་ལག་པ་དང་རྐང་པ་སོགས་དེ་འདྲའི་ལུས་ཀྱི་ཡན་ལག་གི་སེམས་ཅན་གཞན་ལ་གནོད་པ་བྱེད་རྒྱུ་དེ་འདྲ་སྤང་རྒྱུ་དེ་ད་ལུས་ཀྱི་ཚུལ་ཁྲིམས་ཟེར་བ་རེད། དེ་ནས་ལུས་ཀྱི་སྒོ་ནས་སྡེ་པ་གཞན་གྱི་རྒྱུ་ཅ་ལག་དེ་འདྲ་རྐུ་བྱེད་རྒྱུ། དེ་ནས་རིག་ས་ལ་འཕྲོག་རྒྱུ། མི་རིག་ས་ལ་དེ་ནས་འཇབ་ནས་འཇབ་བུ། དེ་ནས་སྡེ་པ་གཞན་གྱི་རྒྱུ་རྫས་རྐུ་བྱེད་རྒྱུ། དེ་ནས་ལུས་ཀྱི་སྒོ་ནས་མི་སྡེ་གཞན་དག་ལྟ་བུ་གཞན་ལ་ཕྲག་དོག་བྱས། ཕྲག་དོག་གི་ཀུན་ནས་བསླངས་ནས་དེ་ནས་སྡེ་པ་གཞན་གྱི་སར་ཁང་པ་དངོས་པོ་ཅ་ལག་དེ་ཚོ་ལ་གནོད་པ་གཏང་རྒྱུ། བར་ཆད་བྱེད་རྒྱུ། དེ་ཚོ་ལུས་ཀྱི་ཚུལ་ཁྲིམས་ཉམས་པ་རེད། དེ་ཚོ་སྲུང་སྤང་ཐུབ་ན་ལུས་ཀྱི་ཚུལ་ཁྲིམས་སྲུང་ཟེར་རེད། ལུས་དུས་རྒྱུན་འདོན་པ་འདོན་རྒྱུ་འདྲ་འདྲ་དང་སྒོམ་བྱེད་རྒྱུ་འདྲ་འདྲ་དེ་འདྲ་གི་སྐབས་ལ། དེ་ནས་ལུས་རྣམ་སྣང་ཆོས་བདུན་བྱེད། རྐང་པ་སྐྱིལ་ཀྲུང་བཅའ། ལུས་སྒལ་ཚིགས་དྲང་པོ་སྲུང་། དེ་ནས་ལག་པ་མཉམ་སྦྱོར་བྱེད་རྒྱུ་དེ་ཡང་ལུས་ཀྱི་ཚུལ་ཁྲིམས་སྲུང་བ་རེད། དེ་ནས་ལུགས་དེ་ཕར་ཅི་མོས་གང་མོས་ཅི་བྱུང་གང་བྱུང་དེ་འདྲ་ཞིག་ཕར་འགོག་དགོས་པ་ཡིན་ན། དེ་ནས་སློབ་དཔོན་ངའི་ལོག་ནས་སློབ་དཔོན་ངའི་ལོག་ནས་ཅིག་འདུག་དགོས་ན་ཡག་སོང་སོང་ཞིག་འདུག་དགོས་ན་འདུག་མི་ཐུབ་རེད། དེ་ནས་ངེས་པ་ཅན་ཕར་སྔས་ས་འདྲ་ཅིག་ཡང་ན་ཕར་ཧྲིལ་ཉལ་ཞིག་འདུག་ས་འདྲ་ཅིག་དེ་འདྲ་ཡོད་དགོས་ལ་ཅན་ཅིག་དེ་ནས་འདུག་དགོས་ན་སྐུ་ལྕགས་དེ་འདྲ་བ་པང་གདན་དེ་འདྲ་གི་སྟེང་དུ་འདུག་ལ་མ་གཏོགས་ལས་ཚུར་སྐྱིལ་ཀྲུང་བཅའ་ནས་མ་ཚ་འདུག་མི་ཤེས་མཁན་འདྲ། དེ་ནས་དེ་འདྲ་དེ་ལུས་ཀྱི་ཚུལ་ཁྲིམས་ཕྱོགས་གཅིག་ཉམས་པ་རེད། དེ་དེ་འདྲ་དེ་སྐྱིལ་ཀྲུང་ཡག་པོ་བཅའ་ནས་འདུག་ཐུབ་པ། ཡུན་རིང་པོ་ལས་འདུག་ས་གཅིག་སྐྱིལ་ཀྲུང་བཅའ་འདོན་རྒྱུ་སྒོམ་འདོན་རྒྱུ་སྒོམ་རྒྱུ་ཟེར་ནས་འདུག་ས་གཅིག་ལས་ཡུན་རིང་པོ་ལ་དེ་ནས་སྐྱིལ་ཀྲུང་བཅའ། འོ་དེ་ནས་དེ་འདྲ་བྱས་འདུག་ཐུབ་རྒྱུ། དེ་ནས་སྔས་མི་དགོས་པ། དེ་ནས་ཕར་འཕྲེད་ཉལ་དང་ཧྲིལ་ཉལ་དེ་འདྲ་བ་བྱས་ནས་འདུག་མི་དགོས་པ། མཚན་མོ་ཉལ་དུས་མ་གཏོགས་ཉིན་མོ་ལ་དེ་ནས་ལུས་པོ་དེ་ཕར་སྲ་ཧྲིང་ཧྲིང་དེ་ནས་དེ་འདྲ་དེ་འོང་ཐུབ་ན་དེ་དེ་ལུས་ཀྱི་ཚུལ་ཁྲིམས་ཕྱོགས་མཐུན་རེད། དེ་རེད། ལུས་ཀྱི་ཚུལ་ཁྲིམས་སྲུང་ཟེར་དེ་དེ་འདྲ་མ་ཡིན་པ་ཉལ་རྒྱུ་ཉལ་རྒྱུ་འཕྲེད་ཉལ་བྱེད་རྒྱུ་ཙུག་ཙུག་བྱས་ནས་འདུག་མི་ཐུབ་རྒྱུ་སྐྱིལ་ཀྲུང་བཅའ་མི་ཤེས་རྒྱུ་དེ་འདྲ་འདྲ་ཡིན་ན་དེ་ནི་ལུས་ཀྱི་ཚུལ་ཁྲིམས་ཕྱོགས་མཐུན་ཁ་ཤས་ཡང་ཕྱོགས་གཅིག་ནས་ཉམས་པ་རེད། དེ་ནི་ལུས་ཀྱི་ཚུལ་ཁྲིམས་རེད། དེ་ནི་འཁོར་ལོ་ཞིག་བསྐོར་ན་ཡུན་རིང་པོ་དྲང་མོ་བསྐོར་ཐུབ། ལག་པ་ཟེར་རྒྱུ་མེད་པ་བསྐོར་ཐུབ་པ་འདྲ་དེ་འདྲ་དེ་ཡང་ལུས་ཀྱི་ཚུལ་ཁྲིམས་རེད། དེ་ནི་ཕྲེང་བ་བགྲང་ཕྲེང་བ་བགྲང་མ་ཎི་འདྲ་དེ་འདྲ་འདོན་པ་འདོན་བྱེད། དེ་ནི་ཕྲེང་བ་བགྲང་ན་ཕྲེང་བ་ཡུན་རིང་པོ་བགྲང་བགྲང་རྒྱུ་ལ་དེ་ནི་ལག་པ་དང་མཛུབ་མོ་ཟེར་མི་ཐུབ་པ་ཟེར་རྒྱུ་མེད་པ་ལྟ་བུ་དེ་འདྲ་འོང་ཐུབ་རྒྱུ་དེ་ཡང་ལུས་ཀྱི་ཚུལ་ཁྲིམས་ཟེར་གི་རེད། ལུས་ཀྱི་ཚུལ་ཁྲིམས་ཀྱི་ཕྱོགས་མཐུན་ཟེར་གི་རེད། ད་དེ་འདྲ་ཡིན་དུས་ལུས་ཀྱི་ཚུལ་ཁྲིམས་ཀྱི་གཙོ་བོ་དེ་དེ་ནི་སྲོག་གཅོད་སྤོང་བ་དེ་རེད། ཁ་ལག་པ་དེ་ནི་རྐང་པ་དེ་འདྲ་གི་སེམས་ཅན་གཞན་གྱི་ཚེ་སྲོག་བར་དུ་གཅོད་དགོས་ཀྱི་དེ། དེ་ནི་གཙོ་བོ་གཅིག་དེ་སྡེ་པ་གཞན་གྱི་རྒྱུ་ཅ་ལག་དངོས་པོ་དེ་འདྲ་ཡང་ན་རང་གིས་རྐུ་བྱེད་ཡང་ན་འཕྲོག་ཡང་ན་སྡེ་པ་གཞན་གྱི་ཅ་ལག་དེ་རང་གི་ལུས་པོ་གི་དེ་ནི་ཁ་ལག་པ་རྐང་པ་དེ་འདྲ་གི་མི་ལོག་ལ་བཟོ་དགོས་ཀྱི་གནོད་པ་བྱེད་དགོས་ཀྱི་དེ་འདྲ་སྤོང་རྒྱུ་དེ་སྤོང་གཞི་གཙོ་བོ་འདྲ་རེད། དེ་ནས་ལུས་ཀྱི་མི་ཚངས་པར་སྤྱོད་པ་སྤོང་ཐུབ་ན་གྲྭ་པ་རབ་ཏུ་བྱུང་བ་ཡིན་ན་དེ་རེད། དད་ལྡན་མང་ཚོགས་མི་སྐྱ་ཕོ་མོ་ཡིན་ན་རང་གི་བཟའ་ཟླ་མ་ཡིན་པ་གཞན་གྱི་བཟའ་ཟླ་ལ་དེ་ནས་འདོད་ལོག་སྤྱོད་པ་ཟེར། དེ་ནས་དེ་འདྲ་སྤོང་རྒྱུ་དེ་ལུས་ཀྱི་ཚུལ་ཁྲིམས་ཀྱི་སྤང་བྱ་གཙོ་བོ་དེ་རེད། དེ་ནས་སྤང་བྱ་གཙོ་བོ་དང་སྤང་བྱ་ཕྱོགས་མཐུན་དུ་བྱས་པ་དེ་འདྲ་དེ་གོང་དུ་ཞུས་པ་དེ་ནང་རེད། ངག་གི་ཚུལ་ཁྲིམས་ཀྱི་སྐོར་ནས། ངག་གི་ཚུལ་ཁྲིམས་ཟེར་ན་ཁ་གི་ཚུལ་ཁྲིམས་སྲུང་རྒྱུ་རེད། དེ་ནས་ཁ་གི་ཚུལ་ཁྲིམས་སྲུང་དུས་ག་འདྲ་ཞིག་དགོས་རེད་ཟེར་ན། དེ་ནས་ཤོ་ལབ་རྒྱུ་སྤོང་། རྫུན་སྤོང་། དེ་ནས་རྫུན་དངོས་སུ་མི་དང་མི་ལ་རྫུན་ལབ་རྒྱུ། དེ་ནས་སྐད་འཕྲིན་གྱི་ནང་རྫུན་ལབ་རྒྱུ། ཁ་པར་གྱི་ནང་རྫུན་ལབ། ཡིན་ན་ཡོད་ན་མིན་ན་ཡོད་ཕུ་ན་ཡོད་ན་དེ་ནས་ཡིན་ན་ཡོད་ཟེར་མི་འདྲ་དེ་འདྲ་བྱས་ན་རྫུན་མང་པོ་ལབ། དེ་ནས་སྐད་འཕྲིན་གྱི་ནང་ལ་ཕར་ཡི་གེ་མང་པོ་འདྲ་མི་འདྲ་ཡི་གེ་མང་པོ་བཟོ། དེ་ནས་སྡེ་པ་གཞན་ལ་སྐྱོན་བརྗོད། དེ་ནས་རང་གི་ཡོན་ཏན་སྒྲོག་དེ་ནས་དེ་རྣམས་ནི་ངག་གི་ཚུལ་ཁྲིམས་ཉམས་པ་རེད། དེ་འདྲ་དེ་སྤང་ཐུབ་ན་དེ་ནས་ངག་གི་ཚུལ་ཁྲིམས་སྲུང་སྟངས་རེད། དེ་ནས་ངག་གི་རྫུན་སྤོང་བ། དེ་ནས་ཕྲ་མ་སྤོང་བ་ཟེར། ཕྲ་མ་ཟེར། ཉེས་པ་མང་པོ་ཁ་གི་ཉེས་པ་མང་པོ་བསགས་རྒྱུ་ཡོད་རེད། ཁ་གི་ཕྲ་མ་ཟེར་ཟེར་ན་སྡེ་པ་གཞན་དག་དེ་ནས་ངོ་ཤེས་གྲོགས་པོ་མཐུན་པོ་དེ་འདྲ་རང་དེའི་བར་དུ་འཇུག་ནས་ཕྲག་དོག་བྱས་ནས་དེ་ནས་མ་མཛད་ཟེར། དེ་ཡང་དེ་ནས་མ་གོ་ཟེར་གོ་མདོག་མདོག་ཟེར་ནས་དེ་གཉིས་ཕན་ཚུན་དཀྲུག་ཤིང་བརྒྱབ། དེའི་བར་དུ་དེ་ནས་ཤོ་ལབ་ན་དེ་གཅིག་གིས་མ་མཛད་ཟེར་གཅིག་གིས་དེ་ཟེར་གྲོ་ཟེར་ན་གཅིག་གཅིག་དེ་འདྲ་ཟེར་རྒྱུ་བྱས་ན་རྫུན་དང་ཕྲ་མ་གཉིས་ཕྱོགས་གཅིག་འབྱུང་འགྲོ་རེད། དེ་ནས་ཤོ་མ་ཡིན་པ་བདེན་པ་བདེན་པ་གྲོགས་པོ་ཕན་ཚུན་མཐུན་པོ་དེ་འདྲ་བ་དེ་ནས་དཀྲུག་ཤིང་བརྒྱབ་དཀྲུག་འདྲ་བྱས་ཀྱང་ན་དེ་ནས་དེ་ཕྲ་མ་ཟེར་རྒྱུ་དེ་འབྱུང་འགྲོ་རེད། དེ་སྤང་ཐུབ་རེད་ཟེར། ཕྲ་མ་བྱེད་པ་སྤོང་བ། དེ་ནས་ཕྲ་མ་བྱེད་པ་ཟེར་དེ་ཡང་དེང་སང་ཕྲ་མ་རྒྱ་ཆེན་པོ་བཟོ་རྒྱུ་ཡོད་པ་རེད། སྔན་མ་དང་མ་འདྲ་བ་རེད། དུས་རབས་འདིའི་ནང་ཡིན་ན་རྫུན་རྒྱ་ཆེན་པོ་ལབ་རྒྱུ་ཡོད་རེད། སྔན་མ་དང་འདྲ་མ་རེད། སྐད་འཕྲིན་དང་དྲ་བ་དེ་འདྲ་གི་ཐོག་ལ་རྫུན་ལབ་འོང་དུས་མི་འབུམ་མང་པོ་མི་ས་ཡ་མང་པོ་མི་ཁྲི་མང་པོ་དེ་འདྲ་མགོ་སྐོར་གཏོང་ནས་དེ་ནས་རྫུན་ལབ་ཐུབ་སྲིད་རེད། སྤྱི་ཚོགས་རྙིང་པ་དུ་དེ་འདྲ་གི་རྫུན་ལབ་རྒྱུ་ཡོད་མ་རེད། ས་དང་དེ་ནས་ཡུལ་དང་ཁོར་ཡུག་དང་སྤྱི་ཚོགས་ཆགས་སྟངས་ཀྱི་དེ་འདྲ་གི་རྫུན་ལབ་དགོས་ན་དེ་ནས་གོ་ཐུབ་རྒྱུ་དང་མགོ་སྐོར་གཏོང་ཐུབ་རྒྱུ་དེ་ཡིན་མ་རེད། དེང་སང་རྫུན་རླབས་པོ་ཆེ་རྫུན་ཆེན་པོ་ཟེར་བ་དེ་འདྲ་དེར་འགྱུར་འགྲོ་ཟེར། རྫུན་དེ་མི་ག་ས་མགོ་སྐོར་དང་མི་10 མི་1ལ་རྫུན་ལབ་ལས་དེ་མི་2ལ་རྫུན་ལབ་རེ་གཉིས་པ་ཆེ་རེད། མི་2ལ་རྫུན་ལབ་རེ་དེ་གསུམ་ལ། གསུམ་ལ་ལབ་ལས་དེ་བཞི་ལ། བཞི་མགོ་སྐོར་ནས་རྫུན་ལབ་ལས་དེ་ལྔ་ལ། ཉེས་པ་ཁུ་རུ་མ་གཏོགས་བྱས་ན་ཇེ་ཆེ་ཆེ་ཇེ་ཆེ་ཆེ་འགྱོ་འགྲོ་རེད། དེ་ནས་སྐད་འཕྲིན་དྲ་བ་དེ་འདྲ་གི་ཐོག་ལ་རྫུན་རེ་རེ་ལབ་འགྲོ་དུས་མྱི་བརྒྱ་སྟོང་ཁྲི་གི་ཕར་ལྟ་འགྲོ་རེད་བ། གཅིག་གིས་གཅིག་ལ་བསྐུར། རྐུ། གཅིག་གིས་གཅིག་ལ་རྐུ། ང་རུ་གི་ག་ནས་ག་ན་རྐུ་འགྲོ་ཟེར་ཤེས་མ་བུ་གཅིག་སྤྲང་ཚར་དུས་སྡེ་བའི་ལོག་ལ་འགྲོ་ཚར། སྡེ་བའི་ལོག་ལ་འགྲོ་ཚར་དུས་ལ་ལས་ངན་བྱས་ན་རྐུ་རེད། ལ་ལ་ཞིག་ནི་དེ་ནས་རྐུ་སློང་བྱེད། དེ་ནས་དེ་འདྲ་གི་གཞན་དག་ལ་སློབ་གསོ་བྱེད་རྐུ་ཡིན་ཟེར་ཟེར་རེད། ལ་ལ་ཞིག་ནི་ཁ་རོག་ཅི་ཚ་གང་ཚ་རྐུ་བོ་ཟེར། དེ་འདྲ་བྱེད་དུས་ཕ་ཉི་མ་རེ་ཚར། དེ་ནས་མྱི་བརྒྱ་སྟོང་ཕྲན་བུ་ལ་དེ་ནས་རྫོང་ཡིག་དེ་འགྲོ་ཚར་ད། དེ་འདྲ་ཡིན་དུས་ད་ཁོ་རང་རྫོང་དེ་སྔ་ས་གནའ་སྔ་ས་དང་མི་འདྲ་བ་ད་ལྟ་གི་རྫོང་ཟེར་རྒྱུ་དེ་ནང་སྐད་འཕྲིན་སོགས་ད་དེ་འདྲ་གི་ནང་དུ་ཡི་གེ་དང་སྐད་ཅི་རིགས་པའི་ཐོག་རྫོང་ལབ་རྒྱུ་དེ་ད་རྫོང་ཕ་རྒྱ་ཆེན་པོ་རྫོང་ཆེན་པོ་ཟེར། རྫོང་བླ་ཆེན་དེ་འདྲ་འགྱུར་འགྲོ་ཟེར། དེ་ནས་ཉེས་པ་རྣམ་སྨིན་ཡང་དེ་ལྟར་ཆེ་བ་རེད། དེ་ནས་ཕྲ་མ་ཡང་མང་པོ་བཟོ་སྲིད་ཡོད་རེད། སྐད་འཕྲིན་དང་དྲ་བ་དེ་འདྲ་གི་ཐོག་ཏུ་ཕྲ་མ་ཆེན་པོ་བཟོ་ལ་ཕྲ་མ་ཆུང་ཆུང་མ་རེད། ཕན་ཚུན་ད་དཀྲུག་ཤིང་ཆེན་པོ་རྒྱག་གི་རེད། དཀྲུག་ཤིང་ཆེན་པོ་ག་འདྲ་རྒྱག་རེད་ཟེར་ན། དེ་ནས་སྐད་འཕྲིན་དང་དྲ་བ་གི་ཐོག་ལ་དེ་ནས་སྡེ་ནས་སྡེ་གི་བར་དུ་ལ་སྡེ་སྡེ་རུ་ཕར་སྡེ་སྡེ་མི་གཅིག་གཉིས་མ་རེད། སྡེ་སྡེ་གི་བར་དུ་ལ་དེ་ནས་དཀྲུག་ཤིང་རྒྱག་དེ་ནས་སྡེ་ཁག་གཅིག་གིས་སྡེ་ཁག་གཅིག་ལ་ཅི་ཞིག་ཟེར་ཡོད་པ་བཤད་རྒྱུ་ཡོད་པ་དེ་འདྲ་དེ། དེ་ནས་བཤད་རྒྱུ་མེད་ན་ཡང་ཁ་རོག་རང་ག་མི་གཅིག་གིས་ཡི་གེ་བྲིས་བསྐུར་བ་ཆོག་ར། སྐད་འཕྲིན་ནང་བསྐུར་བ་དུས་ཕ་རྒྱ་དེ་ནང་གི་ལྟ་འོང་དུས་གདོང་སི་ཁ་ལས། དེ་ནས་ཞེ་སྡང་དང་སྙིང་རྗེ་ཁོང་ཁྲོ་ཞེ་སྡང་དང་དེ་ནས་ཕྱོགས་རིས་རྡོ་ཞེ་གཅིག་བསྒྲགས་འོང་དུས། དེ་ནས་སྡེ་ཁག་གཅིག་དེ་ལ་ངེས་པ་ཅན་དུ་ཁོང་ཁྲོ་ཞེ་སྡང་ལངས་ཁོ་ཁོ་འདྲ་རེད་ཚར། ཡོང་གི་ཡི་གེ་མཐོང་འོང་དུས་ཅི་འདྲ་གང་འདྲ་ཡིན་ན་ཟེར་ཕ་གཅིག་གི་བརྟག་དཔྱད་བྱེད་ལོང་ཅི་ཡོད་མ་རེད། ཁོང་ཁྲོ་དང་ཞེ་སྡང་ཟེར་དེ་བཤད་སླ་མོ་རེད་དེ་རོ། སྡེ་ཁག་གི་བར་ལ་དེ་ནས་བླ་མ་རྒན་པ་ཆོས་ལུགས་གྲུབ་མཐའ་གི་བར་ལ་ཡང་རྫོང་ཆེན་པོ་ཕྲ་མ་ཆེན་པོ་ཞིག་ཟེར། དེ་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་ཟེར་མཁན་འདྲ་དེ་འདྲ་གི་དེ་ནས་བར་དེ་ལ་རང་ག་རྫོང་ལ་ནས་དེ་འདྲ་བར་ལ་ཕན་ཚུན་གཏོར་བཤིག་བྱེད་དཀྲུག་ཤིང་བརྒྱབ་ནས། དེ་ནས་རྫོང་ཡིག་དེ་འདྲ་བ་ཕྲ་མ་ཅིག་ཡི་གེ་དེ་འདྲ་བ་སྤེལ་ནས་སྐད་འཕྲིན་གྱི་ནང་ཅིག་བསྐུར་འོང་དུས། དེ་ནས་དཔེར་ན་རྙིང་མ་འདྲ་ཅིག་ལ་རྙིང་མ་གི་ཆོས་ལུགས་གྲུབ་མཐའ་འདྲ་ཅིག་ལ་ཅི་ངན་གང་སྡུག་དྲི་མེད་ཟེར་ནས་ས་སྐྱ་གི་གྲྭ་པ་སུ་ཞིག་སུ་ཞིག་གིས་བྲིས་ཟེར་མཁན་འདྲ་ཅིག་རྫོང་ཅིག་ལ། ས་སྐྱ་གི་བླ་མ་སུ་ཞིག་སུ་ཞིག་གིས་བྲིས། མཁན་པོ་སུ་ཞིག་མ་ཉིད་ཀྱིས་བྲིས། སྤྲུལ་སྐུ་སུ་ཞིག་མ་ཉིད་ཀྱིས་བྲིས་ཟེར་མཁན་འདྲ། ཡང་ན་ས་སྐྱ་གི་ཆོས་བརྒྱུད་འཛིན་པ་ཅིག་དཔེར་ཟེར་མི་འདྲ་དེ་འདྲ་ཅིག་སྔ་འགྱུར་རྙིང་མ་གི་གྲུབ་མཐར་རྙིང་མ་གི་ཆོས་ལུགས་འདྲ་ཅིག་ལ་བཤད་དྲང་མོ་བརྗོད་དགོས་ཟེར་མཁན་གྱི་ཡི་གེ་རྫོང་ཡིག་ཅིག་སྤེལ་ཅིག་ཤོག་དོ། དེ་ནས་རྙིང་མ་གི་དེ་ནས་བླ་མ་གྲྭ་པ་མཁན་པོ་སྤྲུལ་སྐུ་སྡེ་མང་ཚོགས་ཚང་མ་གི་དེ་ནས་ཉི་མ་གཅིག་གཉིས་ཀྱི་ཕལ་ཆེར་ཟེར་གི་ད་མཐོང་མི་འགྲོ་རེད། སྐད་འཕྲིན་དང་ཁ་པར་མེད་མཁན་ནི་དེ་ནས་ལྐུགས་པ་དང་འོན་པ་འདྲ་ཡིན་ན་མ་གཏོགས་ལ་ཕལ་ཆེར་མི་སུ་ཡང་མེད་རེད། དེ་དེ་འདྲ་ཡིན་དུས་དེ་ནང་ཐམས་ཅད་ཀྱི་ད་དེ་ནས་ས་སྐྱ་ཚོ་གི་ཆོས་ལུགས་སྤྱི་དང་གྲུབ་མཐའ་སྤྱི་ལ་ཁོང་ཁྲོ་དང་ཞེ་སྡང་ལངས་ཟེར། ཡང་དགེ་ལུགས་ཀྱི་ས་སྐྱ་འདྲ་ཅིག་ལ་ཡང་ཚུར་བཤད་དྲང་མོ་ཅིག་བརྗོད། བཤད་དྲང་མོ་ཅིག་བརྗོད། ཅི་ངན་གང་སྡུག་དྲང་མོ་ཅིག་ཟེར་ནས་དེ་ནས་དེ་བཤད་དྲང་མོ་ཅིག་བརྗོད་ཚར་དུས་དྲན་མི་དེ་རྙིང་མ་འདྲ་ཅིག་ཡིན་ཤག་ཅིག་དང་མཐའ་ལ་རྫོང་ཡིག་དེ་གི་མཐའ་དེ་ལ་དེ་ནས་དགེ་ལྡན་པ་སུ་ཞིག་སུ་ཞིག་གིས་བྲིས་ཟེར་མཁན་འདྲ། དགེ་བཤེས་སུ་ཞིག་མ་ཉིད་ཀྱིས་བྲིས་ཟེར་མཁན་འདྲ་ཞིག་བྲིས་ནས་སྤེལ་ཚར་དུས་ས་སྐྱ་གི་ཆོས་བརྒྱུད་ཡོངས་སུ་རྫོགས་པ། དེ་ཡང་ཁོང་ཁྲོ་དང་ཞེ་སྡང་ཟེར། དེ་ཆོས་ལུགས་དང་ཆོས་ལུགས་བར་ད་དེ་འདྲ་གི་དཀྲུག་ཤིང་དང་གཏོར་བཤིག་མང་པོ་དེ་སྐད་འཕྲིན་གྱི་དེ་ནི་དྲ་བ་གི་ཐོག་ལས་ཡི་གེ་དང་སྐད་འདྲ་མི་འདྲ་དེ་འདྲ་བ་སྤེལ་ནས་དེ་ནི་མཐའ་ན་པར་རིས་ཡན་ཆོད་དེ་འདྲ་གི་ཐོག་ལ་དེ་ནི་ཕྲ་མ་བྱེད་སྲིད་ཡོད་རེད། དངོས་སུ་ཡང་ན་ཡི་གེ་བྲི། ཡང་ན་སྐད་བཤད། ཡང་ན་པར་འདྲ་མི་འདྲ་པར་གི་ཐོག་ལ་གོ་བ་ལེན་དགོས་བརྗོད་ལས་བྱེད། དེ་ནི་གཅིག་གིས་གཅིག་ལ་བཤད་བརྗོད་དེ་པར་རིས་ཀྱི་ཐོག་ལ་ངོས་འཛིན་དུ་བརྗོད་ལས་བྱེད་ཅེས་གཅིག་པ། ད་དེ་འདྲའི་བྱེད་ཚར་ན་དེ་ནི་ཕྲ་མ་རླབས་ཆེན་པོ་དེ་རེད། ཕྲ་མ་ཤིན་ཏུ་ཆེན་པོ། སྡིག་པ་ཆེན་པོ། ཉེས་དམིགས་ཆེན་པོ། ཚེ་ཕྱི་མ་ལ་ཉེས་དམིགས་ཆེན་པོ། ཚེ་འདི་ལ་དེ་ནི་ཆོས་ལུགས་གྲུབ་མཐའ་དེ་འདྲ་ལ་བར་ཆད་ཆེན་པོ། དེ་ནི་གནོད་པ་ཆེན་པོ། དེ་ཕྱི་གཉིས་ཀ་ལ་དེ་ནི་ཕུང་རྫས་དང་གནོད་རྫས་དེ་འདྲ་གི་ཕྲ་མ་ཆེན་པོ་དེ་འདྲ་འབྱུང་འགྲོ་རེད། དེ་ནི་མི་རེ་གཉིས་ལ་ཕྲ་མ་བྱས་ཟེར་ཟེར། གྲོགས་པོ་རེ་གཉིས་ལ་དཀྲུག་ཤིང་རྒྱག་ཟེར་ཟེར་གྱི་མ་རེད། ཕར་ཕྲ་མ་ཆེན་པོ་དེ་འདྲ་འབྱུང་། དེ་འདྲ་དེ་གཟབ་དགོས་པ་རེད། དེ་འདྲ་སྤང་རྒྱུ་དེ་ཚུལ་ཁྲིམས་ཀྱི་ཡོན་ཏན་རེད། ངག་གི་ཚུལ་ཁྲིམས་ཀྱི་ཡོན་ཏན། དེ་འདྲ་བཟོ་འདུག་རྒྱུ་དེ་ངག་གི་ཚུལ་ཁྲིམས་ཀྱི་དེ་ནི་སྡོམ་པ་ཟེར་ན་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཉམས་འགྲོ་ཟེར། དེ་དེ་འདྲ་ཡིན་དུས་ངག་གི་ཚུལ་ཁྲིམས་དེ་ལས་སྲུང་རྒྱུ་དེ་ད་ལྟ་དུས་རབས་འདི་ལྟ་བུ་འདྲ་ཅིག་ལས་ཆ་མཚོན་འོང་དུས་དེ་ནི་ག་འདྲ་ག་འདྲ་དེ་ཉེས་དམིགས་རེད། ག་འདྲ་ག་འདྲ་དེ་ད་བླང་བྱ། ཉམས་ལེན་ཚེ་འདི་དང་ཕྱི་མ་ལ་ཕན་ཟེར། ག་འདྲ་ག་འདྲ་ཚེ་འདི་དང་ཕྱི་མ་ལ་གནོད་ཟེར། དེ་འདྲ་དེ་རང་གིས་བལྟ་དགོས་པ་རེད། མ་གཞི་ཚུལ་ཁྲིམས་ཟེར་འོང་དུས་བོད་རང་གི་སྐད་ཀྱི་ཐོག་ལ་བཤད་ན་ཚུལ་དང་མཐུན་པའི་ཁྲིམས་ཟེར། ཚུལ་ཟེར་ན་ཚེ་འདི་བྱ་བ་གང་ཞིག་ཚེ་འདི་དང་ཕྱི་མ་ལ་དེ་ནི་ཕན་ཟེར་གྱི་བྱ་བ་དེ་ལ་ཚུལ་དང་མཐུན་པ་ཟེར་རེད། བྱ་བ་གང་ཞིག་ཚེ་འདི་དང་ ཕྱི་མ་འཕྲལ་ཡུན་ཐམས་ཅད་ལས་ཉེ་རིང་མེད་པ་ཚང་མ་ལ་གནོད་ཟས་དང་དགྲ་ཟས་ཕུང་ཟས་དེ་ལ་དེ་ནི་ཚུལ་དང་མི་མཐུན་པ་ཟེར། ཚུལ་དང་མི་མཐུན་པ་དེ་སྤངས་ནས་ཚུལ་དང་མཐུན་པའི་གི་ཁྲིམས་ལུགས་སྲུང་རྒྱུ་དེ་ལ་ཚུལ་ཁྲིམས་ཟེར། དེ་ནི་དེ་འདྲ་ཡིན་དུས་ངག་གི་ཚུལ་ཁྲིམས་སྲུང་སྟངས་རེད། ངག་གི་ཚུལ་ཁྲིམས་སྲུང་སྟངས། དེ་ནི་གཞན་ཡང་ངག་གི་ཚུལ་ཁྲིམས་དེ་ལ་སྐད་ཆ་འདྲ་མི་འདྲ་མང་པོ་བཤད། ངག་འཁྱལ་མང་པོ་བཤད་ཟེར་ད། ངག་འཁྱལ་ཟེར་ན་ཅིག་སྐད་ཆ་འདྲ་མི་འདྲ་དེ་ནི་གཏམ་ཡང་གཏམ་འཁྱལ་དེ་འདྲ་བ་ད། དེ་ནི་གཏམ་གྱི་ག་གི་སྐད་ཆ་ཅིག་གོ་འོང་ན་རྩ་ཕུག་དོན་དག་རྒྱུ་མཚན་ང་རང་གི་ཅུང་ཉན་མི་དགོས་པ་རང་ག་ཕ་ཡང་མྱི་ལ་བཤད། དེ་མ་ཟད་ལ་སྐད་འཕྲིན་དྲ་བ་ནས་དེ་ནི་དེ་ཡིན་མདོག་མདོག་ཟེར། ངོ་མ་རྩ་ཕུག་ཞིག་བཅད་ག་ན་རེད་ག་འདྲ་རེད་ཅི་འདྲ་རེད་གང་འདྲ་རེད་ཟེར་འགའ་ཅིག་ཐུག་སོང་ནས་ཅིག་དྲིས་ཡོང་ན་ནི་རང་གིས་ཀྱང་དེ་ནི་རྒྱུ་མཚན་སྣེ་གཅིག་མེད་པ་རྒྱུ་མཚན་ཅི་སྤྲོ་མ་ཤེས་པ་བདེ་བ་ཅིག་གི་ཟས་དང་དེ་ནི་ཨེ་མ་སང་ཟིང་ཟེར་མི་ཆེན་གྱི་མཐའ་ལ་ཕུག་སྣེ་གཅིག་མེད་མི་ཆེན་གྱི་དེ་ནི་རི་བོང་ཅལ་འདྲོངས་ཟེར་བ་རེད། དེ་དེ་འདྲ་གི་གཏམ་ཡང་མང་པོ་ཁ་རུ་བཤད་རྒྱུ་སྤེལ་རྒྱུ་བྱེད་འདུག་རྒྱུ་དེ་ལ་ངག་འཁྱལ་ཟེར་བ་རེད། དེ་དེ་འདྲ་དེ་སྐད་ཀྱི་ཐོག་ལ་བཤད་སྲིད་ཡོད་རེད། ཡི་གེ་གི་ཐོག་ལ་བཀྲམ་སྲིད་ཡོད་རེད། དེ་འདྲ་དེ་ངག་འཁྱལ་ཡང་དེང་སང་ངག་འཁྱལ་དེ་གནའ་སྔ་མོ་དང་མི་འདྲ་བ་ངག་འཁྱལ་ཆེན་པོ་སྤྲང་མོ་དེ་འདྲ་བ་དེ་ནི་སྨྲ་རྒྱུ་ཡོད་རེད། དེ་དེ་འདྲ་སྤོང་རྒྱུ་དེ་དེ་ནི་ངག་གི་ཚུལ་ཁྲིམས་ཀྱི་ཡོན་ཏན་རེད་ཟེར། སྤོང་། དེ་ནི་དེ་འདྲ་མི་བཟོ་རྒྱུ་དེ་ངག་གི་ཚུལ་ཁྲིམས་ཀྱི་ཡོན་ཏན། དེ་ནི་ཚིག་རྩུབ་པོ་མང་པོ་སྨྲ་སྲིད་ཡོད་རེད། མི་གཅིག་གིས་གཅིག་ལ་དེ་ནི་མཐོ་ཟེར་དམའ་ཟེར་གཟའ་རོ་གླེན་ལྐུགས་ཟེར། དེ་ནི་ཤི་རྒྱུ་གོས་རྒྱུ་མེད་རྒྱུ་ལྟ་རྒྱུ་ཅི་ཞིག་མ་ཉིན་འགར་ཟེར། དེ་ནི་མྱི་ཡི་ཆེ་ཚད་མནའ་བཤད་ཤེས་མི་ཆེན་གྱི། དེ་ནི་ཉི་མ་ད་ལྟ་བསྒྲིགས་འགྲོ་ལ་ཡང་བསམ་བློ་ཅིག་དེ་འདྲ་གི་ཚོ་རེ་མཐོ་དྲགས་མི་བཟོ་ཤེས་ར། སྐྱ་ཤི་མེད་ལྐུགས་འགྲོ་བ་ཤོག་མ་ཉིན་མེད་ཟ་འགྲོ་བ་ཤོག་དེ་ནི་སྐྱ་ཤི་ལ་ལ་མི་འགྲོ་བ་ཤོག་ཟེར། མ་ཉིན་མཐོ་ལ་འགྲོ་བ་ཤོག་ཟེར་མི་ལ་ད་དེ་འདྲ་གི་དེ་ནི་མཐོ་དྲགས་མོ། ཉི་མ་ད་ལྟ་རྫུན་འགྲོ་ལ་ཡང་བསམ་འདུག་དེ་ནི་མནའ་བཤད་གོ་ཚར་དུས་དེ་ནི་ས་ལ་ཚ་སྲིན་ཕོག་འདུག་ལུང་པ་མཚོ་རེ་སྡེ་ཤོག་མཚོ་རེ་མཐོ་དྲགས་མོ་ཟེར་རྒྱུ། མཐོ་དེ་ལའང་སྡེ་ཤོག་སྡེ་ཤོག་ཡོད། སྡེ་ཤོག་མཚོ་རེ་གི་དེ་ནི་ནད་ངན་ཤི་འགྲོ་བ་ཤོག་ཅུང་ཆུང་ཟེར། མཚོ་རེ་ཚེ་ཟད་འགྲོ་བ་ཤོག་ཅུང་ཆུང་ཟེར། དེ་དེ་འདྲ་ཕ་ཟེར་མ་ཙམ་མ་རུང་ཟེར། དེ་འདྲ་གི་མཐོ་དྲགས་མོ་ཟེར། མཚོ་རེ་སྣ་དྲགས་མོ་ཟེར། ད་ནི་ག་ཤེད་གོང་འཕང་ཅུང་ཆུང་ག་ཤེད་གོང་འཕང་ཅུང་ཆུང་གཏམ་རེ་དང་སྣ་རེ་འདུག་ག་ཤེད་གོང་འཕང་ཇོ་བོ་ཡི་གེ་ནོར་བུ་ཟེར་མི་འདྲ་འདྲ། ད་ནི་དེ་འདྲ་གི་ཁུ་རུ་ཚད་བཙུགས་ས་དེ་ཆད་མེད་མི་ཅུང་ཆུང་སྐྱ་བཙུགས་འདུག་ག་ནས་གང་འདི་ཅི་འདྲ་དྲང་གཞུང་དེ་ཟིན་སོང་འདྲ། དེ་འདྲ་བྱས་ཏེ་དེ་རྣམས་ངག་གི་ཚུལ་ཁྲིམས་ཉམས་པ་འགྲོ་རེད། དེ་འདྲ་སྤང་རྒྱུ་དེ་ངག་གི་ཚུལ་ཁྲིམས་སྲུང་ཟེར། ངག་གི་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་ཟེར་རྒྱུ་དེ་རེད། མནའ་སྤོང་མཐོ་སྤོང་མཐོ་དྲགས་མོ་བཟོ་ཟེར། མཚོ་རེ་ད་ནི་ཕ་མ་དེ་ནང་བུ་རྒྱུད་མཐོ་དྲགས་མོ་བཟོ། འདི་ནི་བུ་རྒྱུད་ལོང་མི་འགྲོ་ཟེར། ཡག་པོ་མང་ཟེར། མང་པོ་བཟོ་ཟེར་རེད། མཚོ་རེ་བུ་རྒྱུད་ཀྱི་ཕ་མ་ལ་ཡང་ཡག་མཐོ་བཟོ། བུ་རྒྱུད་ཀྱི་ཕ་མ་ལ་ཡག་མཐོ་བཟོ་རྒྱུ་དེ་ཕལ་ཆེར་ཟེར་མ་ཐམས་ཅད་ཀྱི་དང་པོ་བུ་རྒྱུད་ལ་མཐོ་དེ་མི་རྩ་འོང་ཟེར་དེ་རེད། ཁྱིམ་ཚང་གཅིག་གི་ནང་ཕ་མ་མཐོ་ཟེར་ན་བུ་རྒྱུད་མཐོ་དེ་ཟེར། དེ་ནས་ཁྱིམ་ཚང་གཅིག་དུད་ཚང་གཅིག་ཆ་མཚོན་ན་ཕ་མས་མནའ་ག་འདྲ་བཤད་ཟེར་ཡོད་ན་བུ་རྒྱུད་དེ་གི་མནའ་དེ་བཤད། ཕ་མས་མཐོ་ག་འདྲ་བཤད་ཟེར་ན་བུ་རྒྱུད་མཐོ་དེ་བཤད། ཕ་མ་དེ་གི་འདོན་པ་ག་འདྲ་འདོན་གསོལ་འདེབས་ག་འདྲ་བཤད་ཟེར་ན་བུ་རྒྱུད་དེ་གི་ཡང་རྗེས་མ་འདོན་པ་དེ་འདོན་གསོལ་འདེབས་དེ་བཤད་ཤེས་རེད། དེ་དེ་འདྲ་ཡིན་དུས་རྩ་དགོས་རྒྱུ་སྒྲོལ་མ་ཚར་གཅིག་དེ་ནས་མ་རྩ་རྩ་ག་ན་ཤེས། བདེ་སྨོན་ག་ན་རྩ་ཤེས། བཟང་སྤྱོད་དོ་ག་ན་ག་ན། དེ་ནས་ལྟུང་བཤགས་དོ་ག་ན་ག་ན། ད་དེ་ནོ་རྩ་མ་རྩ་མི་ཤེས་ལེ། དེ་ནས་རང་ཤུགས་ཀྱི་ཁུ་རུ་མནའ་མཐོ་ཉིད་ཅུང་ཆུང་རྩ་དགོངས་མི་དེ་འདྲ་གི་ཕ་མ་ཡོད་རེད། བུ་རྒྱུད་ལ་མནའ་མཐོ་སྐྱིད་སྡུག་གང་ཉིད། དེ་ནས་ཤོག་བག་ཆུང་། དེ་ནས་གཟའ་འཛིན་གཟའ་འཛིན་རྩ་སི་ཡོད་ཚོ་རེད། དེ་འདྲ་བྱེད་དུས། དེ་ནས་རྩ་ཟེར་ན་ཕ་མ་ནང་གི་རྩིས་འདྲ་ཞིག་རྩ་འགྲོ་རེད་ཟེར་ན་བུ་རྒྱུད་ནང་ཁྱེད་ནང་གི་ཉལ་ཁྱེད་ནང་གི་ལྟོས་ཨ་དོ་འདྲ་ཞིག་གཟའ་འཛིན་དགོས་དོན་འདྲ་ཞིག་དགོས་དགོས་རེད། དེ་ནས་ཨང་ཀི་ཉོག་ཕོ་རུ་ཀྱག་གཟའ་ཆག་གཟའ་དྲུག་ཞིག་འདྲ་ཞིག་འཛིན་དགོས་རེད་ཟེར། དེ་འདྲ་ཞིག་རྩ་དགོས་མ་རེད། ཕ་མ་དེ་ནང་དེ་འདྲ་ཞིག་གཟའ་འཛིན་རང་ཤུགས་ཀྱི་དགོས་འདུག་དུས་རང་ཤུགས་ཀྱི་བུ་རྒྱུད་དེ་ལོག་པ་འགྲོ་རེད། རྫུན་མ་ཁྱེད་ཉན་ཡ་ཁྱེད་ལྟོས་ཨ་འདྲ་བྱེད་དགོས་རེད་ཟེར་ན་རིག་གནས་གཞན་དག་རྩ་གཏོང་འདྲ་ཞིག་རྩ་དགོས་མ། མནའ་བཤད་ན་ཡང་རང་ཤུགས་ཀྱི་ཕ་མ་གཉིས་དོ། དེ་ནས་མནའ་རྒྱ་ནས་འཇལ་ཟིན་འདྲ་བྱས་ན་ཀ་ཤེད་གོང་པོ་འཇལ་རེ་ཆུང་ཆུང་ཅིག་གཉིད་ལ་སྐད་ཆ་བཤད་ན་རང་སུ་བཤད་ན་ཁྱི་ནང་ལ་བཤད་ན་དེ་ནས་ཁྱི་ལ་རྗེས་འགྲོ་ལས་སོང་དུ་དགོས་དེ་འདྲ་ཅང་ཆུང་ཡུག་སྡོད་དོ། བུ་རྒྱུད་ནང་གི་རང་ཤུགས་ཀྱི་མནའ་ཤོག་དང་སེམས་བག་ཆགས་དེ་གང་ནས་ལོག་པ་འགྲོ་རེད་མ་གཏོགས་ཁྱོད་ཉན་ཨ་འདྲ་བྱེད་དགོས་རྗེས་མ་མནའ་བཤད་ཨ་འདྲ་ཅིག་བཤད་ཨ་འདྲ་ཅིག་མནའ་བཤད་ཨ་འདྲ་ཅིག་དེ་ནས་མཐོ་ཅིག་ཟེར་རྩ་དགོས་མ་རེད། མཐོ་ཡིན་ན་རང་ཤུགས་ཀྱི་ཁུ་རུ་ཤེས་རྒྱུ་མེད་རྒྱུ་ཟེར་འདྲ་མི་འདྲ་སྡུག་མོ་སྤྲང་མོ་མཐོ་མཐོ་སྤྲང་མོ་དེ་ནོ། དེ་ནས་ལ་ལ་འགྲོ་ལ་མེད་བསམ་དེ་འདྲ་གི་མཐོ་སྤྲང་མོ་འགའ་ཅིག་སྡོད་དོ། བུ་རྒྱུད་དེ་གི་རང་ཤུགས་ཀྱི་མཐོ་དེ་ལོག་པ་འགྲོ་རང་ཤུགས་ཀྱི་མ་གཏོགས་ཁྱེད་དགེ་རྒན་སློབ་མ་དངོས་ཀྱི་རྣམ་པ་ཡོད་མ་རེད། དེ་ད་དོན་ལ་དགེ་རྒན་དང་སློབ་མ་གི་རྣམ་པ་འདྲ་དོན་དག་དེ་འགྲོ་ཚར་འགྲོ་རེད། དེ་དེ་འདྲ་ཡིན་དུས། དེ་ནས་འདོན་པ་འདོན་བསྡད་ན་སྒྲོལ་མ་འདོན་ན་འདྲ། སི་ཏུ་འདོན་ན་མ་ཎི་འདོན་ན་སྐྱབས་འགྲོ་འདོན་ན་དེ་ནས་བདེ་སྨོན་འདོན་བཟང་སྤྱོད་འདོན་དེ་འདྲ་བྱས་ན་ཕ་མ་དེ་གི་རང་རྒྱུད་དེ་འདྲ་ཞིག་འདོན་འདུག་འདུག་རང་ཤུགས་ཀྱིས་ཁོ་རང་བུ་རྒྱུད་དེ་ལོ་ཙཱ་བ་རེད། ཆོས་མཆོད་པ་བཤམས། དེ་ནས་སྤོས་དཀར་མེ་ཞིག་དེ་ནས་མཆོད་ཁང་ནང་སྐུ་འདྲ་ཐང་ག་དེ་འདྲ་བཤམས། གཙང་སྦྲ་ཡག་པོ་ཞིག་དེ་འདྲ་ཅིག་འདུག་རང་དེ་ནས་ངག་གི་ཚུལ་ཁྲིམས་སྲུང་ཟེར། དེ་ནས་ངག་གི་འདོན་པ་མང་པོ་འདོན། མ་ཎི་འདོན། སི་ཏུ་འདོན། སྒྲོལ་མ་འདོན། དེ་འདྲ་བྱེད་རྒྱུ་དེ་ངག་གི་ཚུལ་ཁྲིམས་ཟེར་ཆོག་རེད། དེ་ནས་ངག་གི་ཚུལ་ཁྲིམས་དེ་སྤང་བྱ་ཕར་སྤངས་པའི་གི་རྣམ་གཅོད་ཀྱི་ཕྱོགས། དེ་ནས་བསྒྲུབ་བྱ་ཚུར་སྒྲུབ་པའི་གི་ཡོངས་གཅོད་ཀྱི་ཕྱོགས་གཉིས་ཡོད་རེད། དེ་ནས་འདོན་རྒྱུ་ཁ་འདོན་མང་པོ་འདོན། དེ་ནས་དེ་འདྲ་བྱེད། ཁ་ཡག་མོ་གྲོགས། དཔེར་ན་མི་གཅིག་ཐུག་འོང་ན་དེ་ནས་ཀ་ཨ་ཐེ་ཟེར་རྒྱུ་འདྲ་འདྲ། བདེ་མོ་ཡིན་ཟེར་རྒྱུ་འདྲ་འདྲ། གཅིག་ག་ཤེད་འགྲོ་སྲིད་ཡོད་ན་ཚེ་རིང་ཟེར་རྒྱུ་འདྲ་འདྲ། ལོ་100་ཟེར་རྒྱུ། དེ་ནས་བཀྲ་ཤིས་དོན་འགྲུབ་ཟེར་རྒྱུ་འདྲ། བཀྲ་ཤིས་བདེ་ལེགས་ཟེར་རྒྱུ་འདྲ་འདྲ། ད་དེ་ཚོ་ཚང་མ་ངག་གི་ཚུལ་ཁྲིམས་ཟེར་རྒྱུ་དེ་རེད། ངག་གི་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་རྒྱུ་དེ་ཕྱག་རྒྱ་ཆེན་པོ་རེད། ཕྱག་རྒྱ་ཆེན་པོ། དེ་ནས་དེ་ཡིན་དུས་ངག་གི་ཚུལ་ཁྲིམས་སྲུང་སྟངས་ཀྱི་སྐོར་དེ་རེད། སེམས་ཀྱི་ཚུལ་ཁྲིམས་སྲུང་རྒྱུ་ཡོད་རེད། སེམས་ཀྱི་ཚུལ་ཁྲིམས་སྲུང་སྟངས་དང་ཚུལ་ཁྲིམས་ཉམས་སྟངས། དཔེར་ན་མི་གཞན་དག་ལ་ཁོང་ཁྲོ་དྲག་མོ་ཞིག་ཞེ་སྡང་དྲག་མོ་ཞིག་འདུག་རྒྱུ་དེ་ངག་གི་ཚུལ་ཁྲིམས་འདི་སེམས་ཀྱི་ཚུལ་ཁྲིམས་ཉམས་པ་རེད། དེ་ནས་ཁོང་ཁྲོ་དང་ཞེ་སྡང་སྐྱེ་འོང་དུས་བྱམས་སྙིང་རྗེ་སྒོམ། དེ་ནས་ཁོང་ཁྲོ་དང་ཞེ་སྡང་དེའི་ལམ་དུ་མི་འགྲོ་བ་ཞིག་མེད་མེད་ཕ་དེ་ལ་སྐྱོན་དྲག་མོ་མཐོང་། དེ་ཚེ་འདི་ལ་མི་ཤིག་ཟེར་དེ་རེད། ཁོང་ཁྲོ་དང་ཞེ་སྡང་སྐྱེས་ན་རྒྱུ་ཟས་དཔལ་འབྱོར་ཅི་ཟ་ཡོད་ན་ཡང་ཞིམ་མོ་འོང་རྒྱུ་ཡོད་མ་རེད། དེ་ནས་ཉིན་མོ་ཉིན་ཁ་ཞིམ་མོ་མཚན་ཕྱེད་གཉིད་ཡོང་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནས་ཁོང་ཁྲོ་དང་ཞེ་སྡང་ལ་སྐྱོན་དྲག་མོ་མཐོང་། ཁོང་ཁྲོ་དང་ཞེ་སྡང་སྐྱེ་འོང་དུས་ན་འདི་ང་རུ་ཚེ་འདི་ལ་མི་ཤིག་ཟེར། ཚེ་ཕྱི་མ་ལ་མི་ཤིག་ཟེར། ཚེ་འདི་ལ་ཕུང་ཟེར། ཚེ་ཕྱི་མ་ལ་ཕུང་ཟེར་ངོ་མ་གི་འདྲེ་རྒན་དེ་འདི་ཡིན་དྲན་ཐུབ་དགོས་པ་རེད། ཁོང་ཁྲོ་དང་ཞེ་སྡང་མ་བྱས་པ་ཡིན་ན་གནོད་བྱེད་ཀྱི་དགྲ་བོ་ཅིག་ཡོད་ན་ཡང་རང་ལ་སེམས་མགུ་འོང་རེད། སེམས་མགུ་ཚར་དུས་དེ་ནས་རང་གི་ལས་ཀ་དོན་དག་དེ་འགྲོ་ཚར་རེད། དེ་ནས་ཁོང་ཁྲོ་དང་ཞེ་སྡང་ཆུང་ཆུང་ཅིག་སྡོད་དུས་གནོད་བྱེད་ཀྱི་དགྲ་བོ་མི་དགོས། དེ་ནས་གྲོགས་པོ་དང་གཉེན་ཉེ་རིང་དེ་ནས་གྲོགས་མཛའ་བཤེས་བཟའ་ཚེ་རོགས་དཔང་པོ་བརྗོད་ཡན་ཆོད་ཡང་དེ་ནས་རང་དང་ཕྱོགས་འགྲོ་མི་བྱེད་ནི་རེད། ཕྱོགས་འདུག་མི་བྱེད་ནི་རེད། དེ་ནས་རང་མྱི་ཁེ་ཆུང་བོས་ནས་རོགས་རོགས་པ་འཆམ་རོགས་འགྲོ་རོགས་འདུག་རོགས་སུ་ཡང་མི་ཉན་རེད། ཚང་མ་ཞེ་ཁ་ལ་རེད་པ་འགྲོ་རེད་ཟེར། རྒྱུ་ཟས་དངོས་པོ་ཅ་ལག་གཞན་གཞན་བསྡད་ན་ཡང་ཁོང་ཁྲོ་དྲག་མོ་ཆེ་ཚར་དུས་དེ་ནས་བདེ་བ་ཡིད་ཆེས་བྱེད་ལ་མི་རེད། དེ་འདྲ་ཡིན་དུས་ཁོ་ཁོང་ཁྲོ་ཟ་ན་ཉེས་དམིགས་ཆེན་པོ་རེད། ཚེ་འདི་ལ་ཁོས་གནོད་དྲག་མོ་བྱེད་རེད། མྱི་གཅིག་ལ་ཆ་མཚོན་པ་ཡིན་ན། དེ་ནས་མྱི་དེ་ཚེ་འདི་ལ་མྱི་སྡུག་མི་དྲག་མྱི་དཀའ་མོ་གི་དྲག་ལ་བརྩི། མྱི་དཀའ་མོ་དེ་ནི་ཤི་རྒྱུ་འགྲོ་རྒྱུ་ཤི་འགྲོ་མི་ཕོད་འདུག་དེ་འདྲ་གི་མྱི་བརྩི། དེ་དེ་འདྲ་ཡིན་དུས་ཚེ་འདི་ལ་ཁོང་ཁྲོ་གི་དེ་འདྲ་གནོད་བྱེད། ཁོང་ཁྲོ་མ་བྱས་པ་ཡིན་ན་རང་ལ་གནོད་པ་བཟོ་མཁན་ཅིག་དང་རང་གི་ཅིག་རྒྱུ་ཅ་ལག་དངོས་པོ་བཅོམ་རྒྱུ་འདྲ་ཤི་རྒྱུ་གཏོར་རྒྱུ་འདྲ་དེ་འདྲ་བྱས་ན་ཡང་དེ་ནི་དེ་གྲོས་ཀ་བྱས་དེ་ཐབས་ཚུལ་གཞན་དང་གཞན་གཏོང་རྒྱུ། ཁོང་ཁྲོ་བྱས་སྤྲོ་ལོང་དེ་ནི་རྒྱལ་བཏང་ཤུགས་སྣ་མཐོ་བྱས་བསྡད་ཟིག་གི་ལས་ཀ་དེ་ཐོན་ཡོང་མ་རེད། དེ་དེ་འདྲ་ཡིན་དུས་ཁོང་ཁྲོ་གི་ཁོང་ཁྲོ་བྱེད་དུས་ཁོང་ཁྲོ་བཟོ་ས་ལས་ཀྱང་ཁོང་ཁྲོ་བཟོ་མི་དེ་སྡུག་བསྔལ་ཆེ་ཆེ་རེད། ཁོང་ཁྲོ་བཟོ་ས་དེ་ཁོས་ཁོང་ཁྲོ་བཟོ་ཅིག་ཁོང་ཁྲོ་བཙོང་དུ་ར་ང་རུ་ཁོང་ཁྲོ་ལོང་མ་འོང་ན་དེ་ནི་སྡུག་བསྔལ་ཅིག་སྤྲང་མོ་ཡོད་མ་གདོང་གི་རྒྱལ་རྒྱུ་འདྲ་སྤྲང་མོ་བཟོས་མ་འོང་ན་ཁོང་ཁྲོ་ལོང་འདུག་མི་དེ་དེ་ནི་ཞེ་སྡང་གི་ཁོང་ཁྲོ་གི་ནད་ན་ཚ་རེད། ཁོང་ཁྲོ་གི་ནད་དེ་ཕོག་ཚར་དུས་དེ་ནི་སྨྱོན་པ་ཆུང་ཆུང་ཅིག་རེད། ཆུང་ཆུང་ཅིག་གནས་སྐབས་ཀྱི་སྨྱོན་པ་ཅིག་ཁོང་ཁྲོ་ཞེ་སྡང་དེ་མི་ཤི་མ་སོང་བར་དེ་ཁྱོད་སྨྱོན་པ་རེད་ཚར་རེད། ཆང་གི་རྫི་ཚ་ལེ་དང་དེ་ནི་སྨྱོ་ཚ་ལེ་དང་སྐྱེས་པ་རེད་འདུག་ར། དེ་ཆེ་མི་ཤེས་པ་དང་མི་ཟེར་བ་མནའ་མི་ཤེས་པ་མཐུ་མི་ཤེས་པ་དེ་ནི་ལག་ནང་ཡོད་ཟེར་གྱི་དང་ཤུགས་རྒྱས་མང་བ་ཅི་རེད་ཡོད་མ་རེད། ཁྱོད་སྨྱོ་ཚ་རེད། ཁོང་ཁྲོ་དྲག་མོ་བྱེད་འདུག་མི་དེ་དེ་འདྲ་ཡིན་དུས་ཁོང་ཁྲོ་ཟེར་གྱི་དེ་ཉེས་དམིགས་ཆེན་པོ་རེད་དྲན། དེ་ནི་ཁོང་ཁྲོ་དེ་མ་ཤི་ཐུབ་ལ་འཆིང་གི་རེད་ན་དེ་ནི་སེམས་ལ་ཤུགས་མོ་རེད། སེམས་ལྷོད་མོ་རེད་དགོས་ར། སེམས་ཤིག་དགོས་ན་སེམས་མ་ཤིག་ན་གྲོང་ཁྱེར་ཆེན་པོ་སྤྲང་མོ་ནང་ཆང་ཆང་ཨ་རག་འཐུང་། དེ་ནི་ལྟོ་ཟ་མ་ཟར། དེ་ནི་བག་རྒྱག་རྒྱུ་གླུ་ལེན་རྒྱུ། དེ་ནས་གྲོགས་གཏོང་རྒྱུ་གེ་ཟེར་རྒྱུ་སོ་ཟེར་རྒྱུ་ཅི་མི་དགོས་ཅི་འདྲ་ཞིག་མཛད་བསྡད་ན་ཡང་དེ་ནི་ཁོ་རང་སེམས་མི་ཤིག་ཚར་དུས་ལ་དེ་ནི་ཕྱི་གི་དངོས་པོ་ཅ་ལག་ཁོར་ཡུག་ཚང་མ་སྡུག་བསྔལ་གྱི་རྣམ་པར་འགྲོ་ཚར། ཡིད་དུ་མི་འོང་རྣམ་པར་འགྲོ་ཚར། ཞིབ་མོ་རེད་འདུག་སེམས་ཤིག་དགོས་ན་ཁོང་ཁྲོ་དང་སེམས་ནད་མེད་པ་ཡིད་མི་བདེ་བ་མེད་པ་ཅིག་དགོས་རེད། དེ་ནི་སེམས་ལྷོད་མོ་ཞིག་དེ་དེ་འདྲ་ཞིག་འདུག་དེ་ནི་ཁོང་ཁྲོ་དང་ཞེ་སྡང་དེ་འདྲ་ལ་སྐྱོན་དང་ཉེས་དམིགས་དེ་འདྲ་བསམ་བློ་གཏོང་དགོས་པ་རེད། བསམ་བློ་གཏོང་དེ་འདྲ་སྐྱོན་དང་ཉེས་དམིགས་མཐོང་ནས་དེ་ནི་དེ་སྤང་ཅི་ཐུབ་བྱེད། སྤང་ཅི་ཐུབ་བྱེད། དེ་ནི་ཁོང་ཁྲོ་དང་ཞེ་སྡང་ལངས་འོང་དུས་དེ་ཉེས་དམིགས་ཆེན་པོ་རེད། ད་སྤྲོ་ལངས་ནི་མ་རེད་བསམ། ཁོང་ཁྲོ་བྱེད་ནི་མ་རེད་བསམ། ཁོང་ཁྲོ་བྱས་ན་སྙིང་པོ་ཡོད་མ་རེད། ང་རང་ལ་ཡང་སྡུག་བསྔལ་ཟེར། ཚེ་ཐུང་ཟེར། ནད་ན་ཟེར། ཁྲག་འཐོར་རྒྱུ་འདྲ་འདྲ། ལུས་པོ་གི་དེ་ནི་ཁོང་ཁྲོ་གྲང་མོ་ལངས་ཀྱི་ཞོར་དུ་རྩ་ཕྲ་མོ་ཐམས་ཅད་ཆད་རྒྱུ་འདྲ་འདྲ། ཆད་ནས་ཤི་རྒྱུ་འདྲ་འདྲ། དེ་འདྲ་མང་པོ་འོང་སྲིད་ཡོད་རེད་བ། ད་ཁོང་ཁྲོ་གི་ཉེས་དམིགས་ཆེན་པོ་ཡོད་རེད། འཕྲལ་དང་ཡུན་ད་ལྟ་དང་ཚེ་ཕྱི་མ་ཐམས་ཅད་ལ་ཕུང་སྲིད་ཡོད་རེད། ཕྱི་མ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་སྡང་བྱས་ན་དམྱལ་བ་ཟེར་ན་འགྲོ་ས་གཅིག་མ་གཏོགས་མེད་ཟེར། འགྲོ་སའི་ལམ་གཅིག་བསྟན་གྱི་ཡོད་རེད། ལམ་གཅིག་དེ་གང་ཞེ་སྡང་བྱས་ན་དམྱལ་བ་འོང་གསུངས་ཡོད་རེད། དེ་ནི་དམྱལ་བ་ཟེར་གྱི་མཆན་མ་གཏོགས་འགྲོ་ས་ཡོད་མ་རེད་གསུངས་རེད། དེ་ནི་དེ་ཡིན་དུས་ཚེ་འདི་ལ་ཉེས་དམིགས། ཚེ་ཕྱི་མ་ལ་ཉེས་དམིགས་ཆེན་པོ་ཡོད་རེད་ཁོ་ལ། དེ་ནི་དེ་འདྲ་སྤང་ཐུབ་རྒྱུ་དེ་སེམས་ཀྱི་ཚུལ་ཁྲིམས་སྲུང་སྟངས་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་སྟངས་རེད། དེ་ནི་སེམས་ཀྱི་སྡིག་པ་ལ་ཕྲག་དོག་ཟེར། སྡིག་པ་རྒྱུ་ལོངས་སྤྱོད་ཕྱུག་པོ་རྒྱགས་པ་རི་བོང་ལ་རིགས་ཀྱི་ཤོག་དོ། དེ་ནི་རང་གི་ཕྲག་དོག་སྤྲང་མོ་གཅིག་དང་དེ་རང་གི་རྒྱུ་ཟས་ལོངས་སྤྱོད་ཅི་ཡོད་ན་དེ་གི་ང་རང་སེམས་སྐྱིད་རྒྱུ་དང་ཚིམ་རྒྱུ་དེ་འདྲ་བཟོ་ཐུབ་མ། དེ་ནི་ཁ་རོག་རྒྱུ་མཚན་མེད་པའི་ཐོག་ལ། རྒྱུ་མཚན་ཅི་ཡོད་མ་སྡིག་པ་ལ་ཕྲག་དོག་བྱེད་རྒྱུ་དེ་རང་གི་སྐྱོན་སོང་ཟིན་ནི་མ་རེད། རང་གི་ཁུར་སོང་ཟིན་ནི་མ་རེད། གཟུགས་བྱད་པ་ཡིན་ན་འདྲ། དེ་ནས་རྒྱུ་ལོངས་སྤྱོད་ཡིན་ན་འདྲ། སྐད་རིག་གནས་ཡིན་ན་འདྲ། ཅི་གང་ཡིན་ན་འདྲ། ཕྲག་དོག་བྱེད་ས་གི་ཕ་རྒྱ་གི་དངོས་པོ་དེ་རང་གི་འཕྲོག་སོང་ཟིན་འདྲ། སྐྱོན་སོང་ཟིན་འདྲ། དེ་འདྲ་ཅི་མ་རེད། དེ་དེ་འདྲ་ཡིན་དུས་ཁ་རོག་རྒྱུ་མཚན་མེད་པའི་ཐོག་ལ་ཕྲག་དོག་བྱེད་ཟེར། ཕྲག་དོག་ཟེར་རྒྱུ་དེ་ཡང་མྱི་ངོ་ཤེས་ས་དང་དེ་ནས་རིག་ས་མཐོང་ས་ངོ་ཤེས་ས། དེ་ནས་ལུང་པ་གཅིག་པ་སྡེ་གཅིག་པ་གྲོང་ཚོ་གཅིག་པ་འདྲ། དེ་དེ་འདྲ་ལ་ཕྲག་དོག་བྱེད་རེད། དེ་མི་དགོས་མི་རིགས་དེ་འདྲ་ཟེར་ལའང་ཕྲག་དོག་བྱེད་རྒྱུ་མ་རེད། ཕ་དཔེར་ན་དེ་ནས་ངོ་ཅུང་མི་ཤེས་ས་གི་གྲོང་ཁྱེར་ཆེན་པོ་གྲོང་མོ་གཅིག་ནང་འཁྱམས་སོང་ན་དེ་ནས། རང་ཡི་སྡུག་མེད་རང་དེ་གཞན་དག་ཐམས་ཅད་རང་ལ་ཕྱུག་ཚད་རྒྱགས་ཚད་ཡག་ཚད་འཇིག་ཚད་ཅུང་ཆུང་རེ་བསྡད་ན་ལྟད་མོ་ལྟ་འགྲོ་འདུག་ལ་འཛོམས་དེ་ལ་ཕྲག་དོག་བྱེད་རྒྱུ་མ་རེད། དེ་ནས་རང་གི་ལུང་པ་ནང་ལ་སླེབས་ཚར་དུས་དེ་ནས་རང་དང་འདྲ་འདྲ་ཚད་དེ་ནས་རང་ལ་ལྷག་ཚད་འདྲ་འདྲ། རྒྱུ་ལོངས་སྤྱོད་དེ་ནས་ཁ་གི་དབང་ཕུང་དེ་ནས་ཅི་ས་གང་ཐད་ཡིན་ན་གཟུགས་བྱད་པ་སྐད་རིག་གནས་དེ་དེ་འདྲ་དེ་མཐོང་ཚེ་འོང་དུས་དེ་ནས་ཕྲག་དོག་བྱེད། དེ་ནས་གྲོགས་པོ་ལ་ཕྲག་དོག་བྱེད། དེ་ནས་ཕྱི་ནས་དེ་འདྲ་ལ་ཕྲག་དོག་ཟེར་རྒྱུ་དེ་ལས་སྡུག་མོ་སྤྲང་མོ་རེད། ངོ་མ་ཕྱི་ལ་བཤད་དགོས་ན་བཤད་ཤེས་མ་ཁོ། དེ་ནས་ཁོ་འཇིག་རྟེན་གྱི་གཏམ་དཔེ་ལས་ཕྱི་དགྲ་མགོ་ཅོག་ཟེར་གྱི་མཐོ་བ་མེད་ལས་ནང་དེ་ནས་རྫ་ཁུ་སྟེ་ཟེར་གྱི་རྡོ་ལ་ཟེར་ཆོས་དང་འདྲ་རེད། ཕྲག་དོག་ཟེར་རྒྱུ་དེ་ཉེས་དམིགས་ཆེན་པོ་རེད། ཕྲག་དོག་བྱས་ཚར་དུས་ཡང་སེམས་མི་སྐྱིད་པ་བཟོ་འགྲོ་རེད། ཕྲག་དོག་སྐར་མ་5་བྱས་ན་སྐར་མ་5་ལ་སེམས་མི་སྐྱིད་ཕྱིན་འགྲོ་རེད། དེ་ནས་10་ལ་བྱས་ན་10་ལ་མི་སྐྱིད་ཕྱིན་འགྲོ། ཉིན་གཅིག་ཉིན་གང་ཕྲག་དོག་བྱེད་དགོས་ན་ཉིན་གཅིག་ཉིན་གང་སྡུག་བསྔལ་གྱི་ནང་ལྷུང་ཚར་རེད། ཕྲག་དོག་བཟོ་མི་རུང་ནི་བཟོ་ས་ཕ་རྒྱ་དེ་ལ་ཅི་དྲི་ཐུབ་མ་རེད། ཚ་ན་ཟེར་སུ་ཅི་འགྲོ་མ་རང་ལ་དངོས་སུ་ཚ་ན་ཟེར་སུ་གི་སྡུག་བསྔལ་རེད། དེར་ཕྲག་དོག་ཟེར་ད་འདྲ་འདྲ་ཉེས་དམིགས་ཆེན་པོ་རེད། དེ་འདྲ་ཉེས་དམིགས་ཆེན་པོ་དེ་སེམས་ལ་ཕྲག་དོག་སྤྲང་མོ་ཞིག་ཞེ་སྡང་སྤྲང་མོ་ཅིག་འདུག་ཚེ་ཐུང་ཐུང་རེད། ད་ལྟ་མི་སྐྱིད་ལེ་རེད། ཕྱི་མ་ལ་སྡུག་བསྔལ་འབྱུང་། སོ་ཕྲག་དོག་གི་ཉེས་དམིགས་རེད། ད་དེ་དེ་ནི་སྤང་རྒྱུ་དེ་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་རྒྱུ་དེ་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་ཕྱག་རྒྱ་ཆེན་པོ་རེད། དེ་ནི་ཕྲག་དོག་སྤོང་། དེ་ནི་སེམས་ཀྱི་སེར་སྣ་སྤྲང་མོ་ཟེར། རྒྱུ་ཟས་ལོངས་སྤྱོད་ཟ་རྒྱུ་འཐུང་རྒྱུ། དེ་ནས་སྒོར་མོ་རྒྱུ་ཅ་ལག་ཡོད་ན་དེ་ནས་རང་གི་ཟ་མི་ར། ལོ་40 50 60 70་རེ་ཚར་ན་ད་དུང་ཡང་ལོ་100་ཚད 200་ཚད་འདུག་རྒྱུ་ནོ་ཤ་ལ་ཇུ་ད་འདྲ་ཞིག་ནི། དེ་ནས་སེར་སྣ་སྤྲང་མོ་ཞིག་ཟས་འགྲོ་ནོ་ཤ་མལ་ལི་རེ་འགྲོ་ནོ་ཤ་མི་འཆུག་འདུག་ནོ་ཤ་མི་འཆུག་ངོ་མ་ཚེ་གི་མི་འཆུག་རེད། མ་གཏོགས་ལས་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་ཤི་ཕལ་ཆེར་མི་ཉན་ལས་ནི་རེད་རྒྱུ་མ་རེད། དེ་ནས་རི་སྐྱེས་ཀྱི་སྲོག་ཆགས་འདི་རྣམས་དང་བྱ་རི་དྭགས་སོགས་དུད་འགྲོ་ཕལ་ཆེར་ཟ་གི་ཁུ་རུ་ཁུ་ནོ་ཟ་རྒྱུ་སྙིང་ཚོར། དེ་དེ་འདྲ་ཡིན་དུས་མི་གི་སོང་ད་དེ་ལ་སེར་སྣ་ཅིག་བྱེད་ཡོད། དེ་ནས་གོས་ཡག་མོ་གྱོན་ན་གྱོན་མི་ར་གྱོན་མི་ར་མི་ར་སྒང་ནང་ཙོད་ཙོད་གོ་ཅི་རང་སྔོ་དགའ་རེ་ཤི་བ་འགྲོ་རེད། ཉིན་གཅིག་ཤི་ཚར་དུས་མ་ཤི་གོང་ད་སྒང་ནང་ལ་ཡོད་པའི་གོས་ཐམས་ཅད་གསོན་པོའི་གོས་གསོན་གོས་རེད་ལ། དེ་དུས་གཞན་དག་ལས་གྲོགས་པོ་འདྲ་འདྲ་དེ་འདྲ་ལ་གཞན་གྱི་སྤྲད་ཅིག་བྱས་ན་དེ་འདྲ་གི་གྱོན་ཡིན་ཡོད་ན་ཤེས་མ་རེད། ད་དེང་སང་ཡང་ཕལ་ཆེར་ཞིག་གྱོན་དཀའ་རེད། རྙིང་པ་དེ་འདྲ་དེ་ཡིན་ནའང་ད་ཚོ་རེ་གྱོན་རེད། ཁྱོད་ཤི་ཚར་ནས་མ་གོས་དེ་ནས་སྐྱ་འདྲ་གི་གོས་ནང་ཆེན་རྒྱ་སེ་གི་གོས་འདྲ་འདྲ། དེ་ནས་འབོ་ར་གི་གོས་འདྲ་སྐྱ་འདྲ་གི་དེ་ནས་གོས་ཧོང་དེ་ནས་ཞྭ་ཡག་མོ་ཡོད། ཁྲི་སྟོང་ཕྲག་རིམ་པ་གི་གོས་ཧོང་ཞྭ་དེ་འདྲ་ཡོད་ན་ཡང་ཁྱོད་རང་ཤི་ཚར་ནས་མ་རོ་ཤི་སྒང་གོང་རེད་ཚར། མ་ཤི་གོང་གསོན་གོས་ཆུང་ཆུང་སྒང་གོང་རེད་ལ། ཤི་ཚར་ནས་མ་རོ་ཤི་སྒང་གོང་རེད་ཚར། རོ་ཤི་སྒང་གོང་རེད་ཚར་དུས་ཕལ་ཆེར་ཆུ་ནང་རྒྱག་རྒྱག་གིན་ཆེན་ཡང་ན་དམྱལ་རྒྱག་རྒྱག་གིན་མ་གཏོགས་ལ་སྣེ་གཅིག་ལོང་མ་སུ་གཅིག་མྱོང་རོ་ཤི། དེ་ནས་རྡོ་བརྐོ་མཁན་གྱི་རྡོ་བརྐོ་རོགས་བཟོ་མ། འདོན་པ་འདོན་མཁན་གྱི་འདོན་ཡ་ཡང་ཡག་ཕུག་གང་ན་ཅི་ལོག་མ་དེ་སང་ཉིན་ར་རི་འདུག་ཕི་བཙོང་གི་ན་ཚོང་ལ་མ་ར་རི་དམྱལ་རྒྱག་དགོས་ཀྱི་མ་གཏོགས་དེ་ཅི་བཟོ། དེ་དེ་འདྲ་ཡིན་དུས་རོ་སྒང་གོང་རེད་ཚར། དེ་ཚོ་རེ་གོས་གོ་ཟས་ཡིན་ན་དེ་འདྲ་རེད། འབུ་དྲོ་ཚད་ཡིན་ན་བསྟེན་མི་ར། འབུ་བསྟེན་མི་ར། དྲོ་ཚད་བསྟེན་མི་ར། དེ་ནས་དྲོ་ཚད་བསྟེན་མི་ར། དྲོ་ཚད་དང་མྱེ། དྲོ་ཚད་གཅིག་དང་མྱེ་གི་ཚད་གཅིག་གི་དྲོ་ཚད་ཡོད་ར། དྲོ་ཚད་གི་ཚད་རེད། རྒྱ་གར་གི་དྲོ་ཚད། རྒྱ་ནག་གི་དྲོ་ཚད། དེ་ནས་བོད་གི་རྟ་དབང་ཟིག་གི་དྲོ་ཚད་དེ་འདྲ་ལ་ཚད་རིང་པོ་ཡོད་རེད། མྱེ་གི་ཚད་དང་དྲོ་ཚད་གི་ཚད་གཉིས་ཕལ་ཆེར་དྲོ་ཚད་གི་ཚད་རིང་དེ་རེད། དེ་ཡིན་ནའང་ད་དུང་མི་འདང་འདུག་ནོ་ཤ་རེད། ཟད་འགྲོ་ནོ་ཤ། བུད་འགྲོ་ནོ་ཤ། སྤུ་ཤི་འགྲོ་ནོ་ཤ། དེ་སྤུ་ངོ་མ་རང་ལ་ཤི་བུད་འགྲོ་རེད། དྲོ་ཚད་སྤུ་མ་ཞིག་གང་མ་གཏོགས་ལས་དེ་ནི་མྱེ་དང་དྲོ་ཚད་གཉིས་དྲོ་ཚད་ཚད་རིང་རེད། དེ་སེར་སྣ་མི་དགོས་ས་དེ་འདྲ་སེར་སྣ་འགྲོ་མི་སྲིད། དེ་ནས་ཁང་པ་གི་ཀ་ར་གདུང་མ་དེ་ནང་ཟད་འགྲོ་ནོ་ཤ། སྐྱ་ཧྲུག་ཧྲུག་སྐྱ་སྦང་སྦང་ཞིག་དེ་ནས་དེ་འདྲ་དེ་ནས་མ་གི་འདུག་སྤྱོད་ལམ་ཡག་པོ་ཞིག་གཙང་སྦྲ་ཞིག་འཕྲོད་བསྟེན་ཡག་པོ་ཞིག་ཟ་ལུགས་གྱོན་ལུགས་ཡག་པོ་ཞིག་རྒྱུ་ཟས་ཡག་པོ་དེ་ནང་གསོག་དེ་ནས་དེ་འདྲ་དེ་དགོས་རེད། དེ་ཡིན་ན་ཡང་སེར་སྣ་སྤྲང་མོ་ཞིག་ཡར་དཀོན་མཆོག་ལ་མཆོད་པ་སྤོས་གཅིག་མར་མེ་གཅིག་ཕུལ་མི་ར། མར་ངན་སློང་ལ་དེ་ནས་སྤྲང་པོ་དབུལ་པོ་སྡུག་མོ་དེ་འདྲ་ལ་སྒོར་མོ་གཅིག་སྟོང་ཚོ་གཅིག་དེ་ནས་གོས་ལྷན་པོ་ཚ་དེ་འདྲ་སྤྲད་མི་ར། དེ་ནས་ཡོད་འདུག་འདུག་ཁ་ལ་ད་དུང་མི་འདང་འདུག་ནོ་སྤྲང་མོ་ཤ། དེ་འདྲ་བྱས་ན་ད་ནི་སེར་སྣ་ཟེར། དེ་སེར་སྣ་གི་ཉེས་དམིགས་ཆེན་པོ་ཡོད་རེད། དེ་ནས་ཤི་འགྲོ་དུས་བཅོམ་ལྡན་འདས་ཀྱིས་འགྲོ་ལམ་གཅིག་ཡོད་གསུངས་ཡོད་རེད། ཡི་དྭགས་མ་གཏོགས་འགྲོ་ས་མེད་གསུངས་རེད། མ་གི་རྒྱུ་དང་ལོངས་སྤྱོད་ཡོད་ཙང་ཉེས་པ་བྱས་ཡོད་མ་རེད། ཚོ་རེ་བསོད་ནམས་ཀྱི་སྟོབས་ཀྱིས་ཚེ་འདི་ལ་རྒྱུ་ཟས་ལོངས་སྤྱོད་དམིགས་བསལ་སྤྲང་མོ་སྒྲུབ་མ་བསྡད་ན་ཡང་བསོད་ནམས་ཚེ་སྔོན་མ་སྦྱིན་པ་གཏོང་དགོས། བསོད་ནམས་འཁོར་ནས་ཚེ་འདི་ལ་ཁོ་ལ་མྱི་ལ་འཇོན་ཐང་དང་ཚོང་ཁ་ཐག་བྲིན་པོ་དེ་འདྲ་ཅི་མེད་ན་ཡང་རྒྱུ་ཆེན་པོ་རང་ཤུགས་ཁུ་རུ་ལས་དབང་གི་འཁོར་འོང་མི་ཆེན་དང་རིན་འགྲོ་མི་ཆེན་དེ་དེ་འདྲ་ཡོད་རེད། ཐ་ན་ས་ཁང་ཡིན་ཡང་ཅིག་གསང་དགོས་དྲན་དགོས་མི་ལྡན་ལ་གོང་ཁུག་ད་ནི་རྒྱུ་ཆེན་རེད་འགྲོ་མི་དེ་འདྲ་དེ་སྔོན་མའི་གི་བསོད་ནམས་ཀྱི་ལས་ཀྱི་འབྲས་བུ་སྨིན་ཟེར། དེ་རྒྱུ་དེ་སྤྱོད་ལུགས་ཡག་མོ་ཞིག་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་དེ་ནི་དེ་འདྲ་ཡག་མོ་ཅིག་བྱས་ན་ད་ནི་དེ་རྒྱུ་ཟས་ལོངས་སྤྱོད་དེ་གི་བསོད་ནམས་ཀྱི་ཚོགས་བསགས་ཆོག་རེད། འོང་དེ་རྒྱུ་མེད་མི་ཟས་མེད་མི་སྤྲང་པོ་དབུལ་པོ་ལས་ཆོག་དེ་འཇིགས་ཆེ་རེད། དེ་ཡིན་ན་ཡང་དེ་ནི་དེ་འདྲ་དེ་མ་ཤེས་ཀྱི་ཤོག་ཏུ་དེ་ནི་ངོ་མ་མཚན་དེ་གུ་རུ་ངོ་དེ་ནི་ཡི་དྭགས་དུ་བྱེད་ཟེར། དེ་ནི་རྒྱུ་ཟས་དེ་ནི་རང་ཁ་རོག་སྒོ་སྲུང་ག་འོང་ཟེར་དུ་ཅི་པ་རེད་འགྲོ་རེད། དེ་ནས་རྒྱུ་ཟས་ལོངས་སྤྱོད་ཆེན་པོ་དེ་ཆེ་ཆུང་ཆུང་རང་རྒྱུ་གི་གཡོག་པོ་རེད་ཚར་ར། དེ་ནས་རྒྱུ་ཆུང་ཆུང་གི་དོན་དུ་དེ་འགྲོ་ཡག་ཁུ་མེ་ཁུ་ཕེ་ཁུ་ཚ་ཁུ་དེ་རྒྱུག་དགོས་གཅིག་ལས་གཅིག་དེ་ཕྱིར་འགྲོ་དགོས་ཅི་རིགས་བྱེད་དགོས་དེ་གཡོག་པོ་བསྐོས་ཚར་རེད། གཡོག་པོ་དེ་ནང་ལ་བཤད་ས་སྣེ་གཅིག་མ་ར་ཕུག་མཆོད་སྣེ་གཅིག་དཀོན་མཆོག་མཆོད་པ་ངན་སློང་ལ་སྦྱིན་པ་ཟེར་མཁན་འདྲ་དྲི་མེད་ཡོད་ལི་ཞེས་ཤི་འགྲོ་དུས་དེ་འདྲ་སྤྲང་མོ་གི་དེ་འདྲ་སྒོར་མོ་དེ་འདྲ་གི་རྒྱུ་དེ་འདྲ་གི་དེ་ནས་ས་ཁང་པ་དེ་འདྲ་གི་དངོས་པོ་ཅ་ལག་དེ་འདྲ་གི་རླངས་འཁོར་དེ་འདྲ་གི་ཟེར་གྱིན་རང་གི་མ་གི་གང་རང་ཡོད་དུས་ནི་སུ་གཅིག་ལས་དེ་ནས་འདྲ་པ་ར་གང་དེ་ནས་སྔོ་ཚོད་མ་སྔོ་ཤོང་ཅིག་འཇིག་རྟེན་མྱི་ལ་ཁུ་རུ་སྤྲད་མི་ར་འདུམ་དེ་འདྲ་ཅིག་རེད་ན་དེ་སང་ཉིན་ཤི་བ་འགྲོ་འདུག་ཤི་ཚར་དུས་ནི་དེ་རང་ལ་ཤི་གནས་ཅིག་ཡོད་མ་རེད། རང་གི་ལུས་སེམས་ཐམས་ཅད་ཚེ་འདི་གི་ཚེ་སྲོག་ཐམས་ཅད་ཤོར་ཚར་རེད། དེ་ནས་ནི་ཁྱོད་མི་འདོད་བཞིན་དུ་རྒྱུ་ཟས་དངོས་པོ་ཅ་ལག་ཐམས་ཅད་གཞན་གྱི་ཡག་ཁུར་གྱི་ཡོད་མི་ཁུར་གྱི་མེད་ཕ་ཁུར་གྱི་ཁུར་མེད་ལི་ཞིག་གཏོར་ཆོད་པོ་འགྲོ་རེད། དེ་ད་ལྟ་རང་དབང་ཡོད་དུས་ལ་ཁུ་རུ་རྒྱུ་ཟས་ལོངས་སྤྱོད་དེ་ལ་སྤྱོད། སྤྱོད་ན་ཡང་དེ་ན་ཟ་རྒྱུ་ཅན་གྱི་ཟ་འཐུང་རྒྱུ་ཅན་གྱི་ཟ་འཐུང་ཅི་ཐུབ་ཟ་ཅི་ཐུབ་བྱེད་མཆོད་ཅི་ཐུབ་ཕོག་ཅི་ཐུབ་ལྟོགས་ཅི་ཐུབ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ལ་ཁུ་རུ་ཚུལ་དང་མཐུན་པའི་གི་སྤྱོད་ལམ་སྤྱོད་ལུགས་དེ་བྱེད་ཁུ་རུ་ཚུལ་དང་མཐུན་པ། ད་ཚུལ་ད་དེ་འདྲ་ཡིན་དུས་དེ་ནི་སེར་སྣ་དེ་འདྲ་སྤོང་ཆེ་ཐུབ་ཆུང་ཐུབ་བཟོ། དེ་ནི་དེ་སེམས་ཀྱི་ཚུལ་ཁྲིམས་སྲུང་སྟངས་གི་སྐོར་རེད། ཁོང་ཁྲོ་ཞེ་སྡང་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ད་དེ་འདྲ་པ་སྤོང་ནས་དེ་ནི་བསམ་པ་བཟང་པོ་དྲང་མོ་བྱེད། དེ་ནི་བདེ་བ་ཡག་མོ་རེ་བ་ཤོག་དྲན། དེ་ནི་གཉིད་སྤྲོ་ལངས་འདུག་རྒྱུ། དེ་ནི་རང་ང་ཞེན་འདུག་རྒྱུ་དེ་ནི་ཕར་སྤོང་ནས་དེ་ནི་སེམས་ཡག་མོ་དེ་ལ་སྦྱོང་རྒྱུ་ཡོད་རེད། སྙིང་རྗེ་སྒོམ། བྱང་ཆུབ་སེམས་སྒོམ། དེ་དེ་འདྲ་ཞིག་བསམ་པ་བཟང་པོ་ཞིག་དེ་བསམ་ངན་བཤད་འོང་ན་མེད་མེད་དེ་སུ་མ་ལ་བསམ་ངན་དེ་ཉེས་དམིགས་ཆེན་པོ་རེད་བསམ་ཕར་སྤོང་བཤད་ད། དེ་བསམ་པ་བཟང་པོ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ནི་དེ་ཚུར་ལེན་ཡོང་ཐུབ་ད། དེ་འདྲ་བྱེད་རྒྱུ་དེ་དེ་ནི་སེམས་ཀྱི་ཚུལ་ཁྲིམས་སྲུང་སྟངས་ཀྱི་སྐོར་རེད། ད་དེ་ནང་ཚུལ་ཁྲིམས་སྤྱིར་བཏང་ནས་ཚུལ་ཁྲིམས་སྤྱིར་བཏང་གི་དེ་ནི་ཚུལ་ཁྲིམས་སྤྱིར་བཏང་གི་བསྲུང་བྱ་གཙོ་བོ་དང་ཡན་ལག་ཕྱི་ནས་དེ་ནི་གོང་དེ་རྣམས་དེ་འདྲ་དེ་ཞུས་པ་ཡིན། དེ་ནི་ཚུལ་ཁྲིམས་ཀྱི་ཕན་ཡོན་མང་པོ་གསུངས། ཚུལ་ཁྲིམས་བསྲུངས་ན་བཅོམ་ལྡན་འདས་ཀྱིས་ཚེ་འདི་ལ་ལྷ་ཐམས་ཅད་ཀྱིས་མགོན་སྐྱབས་བྱེད། དེ་ནི་ལམ་འགྲོ་མཛད། མགོ་ཐོན་མཛད། སྐྱོབ་མ་རང་དོན་མཛད། ཚེ་ཕྱི་མ་ལ་དེ་ནི་མྱི་ལུས་དང་ལྷ་ལུས་དེ་འདྲ་དེ་ཚུལ་ཁྲིམས་བསྲུངས་ན་ཐོབ་ཐུབ་གསུངས་པ་རེད། དེ་ནི་གཞན་ལ་གནོད་པ་སྤང་རྒྱུ་དེ་གལ་ཆེ་ཤོས་ཅིག་རེད། ཚུལ་ཁྲིམས་ཀྱི་ཉམས་ལེན་ཆེ་ཤོས་ཅིག་མྱི་ལ་ཕན་མ་ཐོགས་ན་གནོད་མི་བྱེད་བསམ་ནས་ཅིག་དེ་འདྲ་དུ་བསམ་ན་ཁུར་ཐུབ་དགོས་རེད། དེ་ཚུལ་ཁྲིམས་ཀྱི་རྩ་བ་འདྲ་རེད། དེ་ནས་ཚུལ་ཁྲིམས་ཟེར་རྒྱུ་དེ་མི་སྐྱ་ཕོ་མོ་དད་ལྡན་མང་ཚོགས་རྣམས་ཀྱིས་སྲུང་རྒྱུ་རེད་འདུག་ཟེར་ན་སྲུང་རྒྱུ་རེད། མ་གི་དགེ་བསྙེན་འདྲ་ཤོར་ཚར་ཚུལ་ལ་སྡོམ་པའི་ཚུལ་ཁྲིམས་དེ་འདྲ་བ་ཡོད་རེད། དེ་ནས་ཐར་པ་ཆེན་པོའི་མདོ་གི་ནང་གསུངས་ཡོད་རེད། མི་དགེ་བཅུ་སྤོང་ན་ཚུལ་ཁྲིམས་ཀྱི་སྡོམ་པ་མ་དགོས་ཀྱང་རང་བྱུང་གི་ཚུལ་ཁྲིམས་དང་ལྡན་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས། དེ་ནས་ཚུལ་ཁྲིམས་ཀྱི་ཉམས་ལེན་དེ་བྱེད་ཐུབ་ན་ཕྱི་མ་ངན་སོང་སྐྱེ་སྒོ་ཆོད། ལྷ་ལུས་དང་མི་ལུས་ཀྱི་བདེ་འགྲོ་གི་ལུས་རྟེན་ཐོབ། མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ། དེ་འདྲ་དེ་ཚུལ་ཁྲིམས་ཀྱི་ཉམས་ལེན་རེད། ཚུལ་ཁྲིམས་ཀྱི་ཉམས་ལེན་གྱི་ཕན་ཡོན་དང་འབྲས་བུ་རེད། ངས་ཚུལ་ཁྲིམས་བསྲུངས་པའི་གི་ཕན་ཡོན་དེ་རབ་སོང་རབ་ཏུ་བྱུང་ན་ཐར་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་ཡིན། དེ་ཙམ་མ་བྱུང་ན་དེ་ནི་ཉན་ཐོས་རང་སངས་རྒྱས་ཀྱི་གོ་འཕང་ཐོབ་པ། དེ་ཙམ་མ་བྱུང་ན་ཕྱི་མ་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ། དེ་ཙམ་མ་བྱུང་ན་ཚེ་འདི་ལ་དེ་ནི་ཚུལ་ཁྲིམས་དེ་སྲུང་ཉམས་ལེན་དེ་བྱེད་རྒྱ། བོད་དེ་ནས་ཕྱི་རྒྱལ་ཟེར་མཁན་འདྲ་འགྲོ་བ་མིའི་རིགས་སུ་དང་སུ་གི་ཚུལ་ཁྲིམས་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་ཚུལ་ཁྲིམས་དེ་ཉམས་ལེན་བྱས་ན་འཕྲལ་དང་ཡུན་གཉིས་ཀ་ལ་ཕན་པ་ཡོད་རེད། ཚེ་འདི་ལ་ཕན་པ་ཆེན་པོ་ཡོད་རེད། ཚུལ་ཁྲིམས་དེ་བསྲུངས་ན་དེ་ནས་ནད་མི་ན་ཟེར། དེ་ནས་མི་སྨྱོ་ཟེར། སེམས་མི་སྡུག་ཟེར། དེ་ནས་སེམས་སྐྱིད་ཟེར། དེ་ནས་ལུས་པོ་བདེ་ཐང་ཟེར། དེ་ནས་ཚེ་རིང་ཟེར། དེ་ནས་ནད་མང་པོ་སྔོན་འགོག་བཟོ་ཟེར། ཚུལ་ཁྲིམས་ཀྱི་དེ་ནས་ཐོག་ལ་འཕྲོད་བསྟེན་དང་སྤྱོད་ལམ་དེ་བྱས་ན། ཚེ་འདི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཚེ་རབས་ཕྱི་མ་དང་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་དེ་ཚུལ་ཁྲིམས་ཀྱི་ཕན་ཡོན་རེད། ད་ལྟའི་ཕར་ཕྱིན་དྲུག་གི་ནང་ནས་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་སྟངས་ཀྱི་སྐོར་ནས་ཕྱོགས་ཕྱོགས་བསྡུས་བསྡུས་ཅིག་ཞུས་པ་ཡིན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།